གངས་རི་རྩྭ་ཐང་ཕ་ས་ཕ་ཡུལ། རྣམ་པ་ཚོས་གངས་རི་རྩྭ་ཐང་གི་དམིགས་བསལ་ལེ་ཚན་དཀར་མཛེས་ཀྱི་བལ་ཡུལ་ཡུལ་སྲོལ་ཁྲོམ་ལམ་ཞེས་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ཡང་ད་ལོ་ནི་ཀྲུང་གོ་དང་བལ་ཡུལ་གཉིས་ཕྱི་འབྲེལ་བཙུགས་ནས་ལོ་ངོ་70་འཁོར་བའི་ལོ་ཡིན་པས། དཀར་མཛེས་རྫོང་གིས་བལ་ཡུལ་གྱི་ལག་ཤེས་དང་གླུ་གར། རྒྱན་གོས། ཟས་མཆོག་ལ་སོགས་པའི་རིག་གནས་དེ་ཕན་ཚུན་སློབ་སྦྱོང་དང་སྤེལ་རེས་བྱེད་ཆེད་དུ། ཆེད་དུ་གེ་སར་མཁར་གྲོང་དུ་བལ་ཡུལ་ཡུལ་སྲོལ་ཁྲོམ་ལམ་ཞེས་པ་ཞིག་བཙུགས་འདུག་དེས་ན་མཚམས་འདི་ནས་ང་ཚོ་གེ་སར་མཁར་གྲོང་གི་འགྲེལ་བཤད་པ་ཆོས་མཚོ་ལགས་དང་མཉམ་དུ་རྒྱུས་ལོན་ཅིག་བྱེད་སར་འགྲོ། ཆོས་མཚོ་ལགས་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་ཨ་ཅག་ལགས། ལགས་སོ། ཁྱེད་རང་དེ་ནས་ང་ཚོ་འདི་གི་ཁྲོམ་ལམ་འདི་གི་འགྲེལ་བཤད་བྱེད་མཁན་རེད་འདུག་ལེ། རེད། དེ་ནས་ཁྲོམ་ལམ་འདི་ཕྱེས་ནས་དེ་ནས་ཉི་མ་ག་ཚོད་རེད་དེ། ཁྲོམ་ལམ་འདི་ན་ཟེར་ན་ཟླ་6་པའི་ཚེས་པ་28་ལ་ཕྱེས་ར། རེད། དེ་ནས་ད་སོང་ན་ཟེར་ན་ཚོད་ལྟ་བྱེད་ཀྱི་དུས་ཚོད་དེ་རེད། རེད་རེད། དེ་ང་ཚོས་ཟླ་8་པའི་ཚེས་པ་1་འགོ་ནས་ཁྲོམ་ལམ་འདི་ཚང་མ་དངོས་སུ་སྒོ་ཕྱེ་འདི་རེད་ཨ། རེད། དེ་ནས་ཁྱེད་རང་གིས་འདི་ཚོ་ངོ་སྤྲོད་རོབ་ཙམ་ཅིག་བྱས་ན། ང་ཚོ་དཀར་མཛེས་རྫོང་ན་ཟེར་ན་སྔ་མ་ནས་གི་ཡར་ཀླུང་ལྷོ་རྒྱུད་ཀྱི་ཚོང་འབྲེལ་ས་ཚོགས་སུ་ར། རེད་ད། དེ་ནས་དེ་ཁ་རྩང་ཁ་ཉིན་ལ་ད་སོང་ང་ཚོའི་གི་ནེ་པ་ལི་གི་ཚོང་ཟོག་ཁྲོམ་སྡེ་གསར་པ་སྒོ་ཕྱེ་ནས། དེ་ནས་ང་ཚོའི་རྒྱལ་ཁབ་ཀྱི་རྒྱལ་སྤྱིའི་ལོ་རྒྱུས་ཀྱི་སྲིད་ཇུས་ནང་ད་ང་ཚོའི་གི་ཡུལ་སྐོར་རིག་གནས་དང་དེ་ནས་རིག་གནས་བརྗེ་རེས་བྱེད་ས་མང་པོ་དེ་ཡོད་དུ་ལོངས་ཤིག་སོང་རེད། རེད་རེད་རེད། ལགས་སོ། དེ་ནས་འདི་ཚོ་ཅི་འདྲ་ཡིན། འདི་ན་ཟེར་ན་ང་ཚོའི་གི་ལྷ་ཁང་ནང་བེད་སྤྱོད་གཏོང་རྒྱུ་དེ་བཙོང་རྒྱུ་གཙོ་བོ་རེད། ཆོས་ལུགས་མཁོ་ཆས། རེད། ཆོས་ལུགས་མཁོ་ཆས། འདི་ན་ཟེར་ན་ང་ཚོའི་གི་ལྷ་ལ་མཆོད་པ་ཕུལ་སའི་ཐེམ་སྒང་། རེད། དེ་རེད། ཡང་ཆ་ཕུལ་ས། ཁྱད་ཆོས་འགི་ལ་ཁྱད་ཆོས་མང་པོ་འགི། རེད། དེ་ནས་འདི་ན་ཟེར་ན་ང་ཚོ་གི་སྐུ་ངོ། ཡ་ཡ་ཡ། འདི་ཚང་མ་ན་ཟེར་ན་ནེ་པ་ལི་ཁོ་རང་གཉིས་ཀྱི་ལག་བཟོ་ཏག་ཏག་རེད། ཡ། ལག་བཟོ་ཅོག་ཅོག་རེད། ད་ཁོ་རང་རྒྱུ་མི་འདྲ་ཧ་རང་། རེད་རེད་རེད། དེ་ནས་འདི་ན་ཟེར་ན་ང་ཚོའི་གི་འཚོ་བའི་བེད་སྤྱོད་གཏོང་སའི་མཁོ་དེབ། མཁོ་དེབ། འདི་ཆེན་པོ་གྲོང་ཡས་ཟེར་ལ། རེད། ངས་ཅི་ལྟ། འདི་ལྗིད་མོ་འདྲ་ཅིག་ཡས་ཟེར། འདི་འདྲ་ཞིག་རེད། དེ་ནས་འདི་ཉེ་ཧྥུ། ཉེ་ཧྥུ་རེད་ལ། ཡ་ཡ་ཡ། དེ་ནས་འདི་ན་ཟེར་ན་ང་ཚོའི་གི་ཆུ་གཏེར་འདྲ་འདྲ། མཎྜལ་འདྲ་འདྲ། མཎྜལ། ཨོ་རེད་རེད། ཁྱད་ཆོས་མང་པོ་ཡོད་འདྲ་འདྲ། བུམ་པ་འདི་ཚོ་ཆེན་པོ་འདྲ་གི་ལ། རེད། བ་ཅི་ང་ཚོའི་ཆུ་ནང་ལ་བཞག་ཆོག་ར། རེད་རེད། འདི་ནང་མེ་དོང་ན་འདྲ་མཛད། ལགས་སོ། ཡ་གི། དེ་ཕ་ཅག་ན་ཟེར་ན་ང་ཚོའི་གི་ནེ་པ་ལི་གི་དངུལ་གི་ལས་ཟིག་ལྷ་དེ་འདྲ་བཙོང་ས་ཟེར་རེད། ཨོ། ང་གཉིས་ཀྱིས་ལྟ་འདྲ་ད། ལགས་སོ། དེ་ནས་ཁོ་རང་འདི་ལས་མཁན་ན་ཟེར་ན་ང་ཚོའི་གི་ཚོང་དཔོན་འདི་རེད། ཨོ་ཚོང་དཔོན་ཁོ་ཚོ་བལ་ཡུལ་འདྲ་རེད་ལ། རེད། ཚོང་དཔོན་ཁོ་རང་ག་ལག་བཟོ་ལས་མཁན་ཅིག་རེད། ལགས་སོ། Namaste. Nice to meet you. How is the business doing? It's good, yeah. Good. Yeah. How long have you been in Ganzi? Before 25 days. Oh. Yeah. What product did you bring? We have the lots of things, singing bowl, the butter lamp, and this frame, brass made, this singing bowl. Singing bowl. Oh. For the medicine, meditation, for meditation. Can I try? Healing. Can you try it? Yes, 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 you try it. You try or I try? Yeah, you first. Okay, okay. They're like this. Oh. Wow. It's different singing bowl is different sound. Yeah. Oh, yes. This is handmade. What material is this? This brass. Brass. Oh. This brass. And this all brass. And this is a frame. This is made by. This is also brass. Yes. This is also brass, and this is brass. And this one is bamboo. You know. Bamboo. Oh, bamboo. I know, I know. And the bamboo. This all handmade. Oh. This handmade bamboo. འདི་ཚོ་སྨྱུག་མ་གི་བཟོས་ཟིག་རེད་འདུག All of the hand. This is all handmade bamboo made. Okay. And this is also handmade, and this is a mandala. Mandala, yes. Yeah. Now this, we don't have lots of goods now because we are open new shop. Yes. That's why the after few days the so many the things coming. Yeah. Yeah, yeah. This is new shop. That's why. Yeah. And then I don't have no. རེད་གྲོགས་པོ་རྣམ་པ། འདི་ན་ད་ལྟ་ད་རུང་ཁོ་ཚོ་ད་ཉི་མ་ཁ་ཤས་རྗེས་ལ་ད་དུང་ཁོ་ཚོ་གི་ཐོན་རྫས་མང་པོ་ཞིག་འདི་ན་ཡོང་གི་རེད་ཟེར། Okay, thank you. After few days. So all of the from Nepal? Nepal. This all Nepal made. Oh, okay. This all handmade. Okay. We don't made by machine. Oh, okay, okay. Okay, thank you so much. Welcome. Good luck with your business. Thank you. Thank you. Welcome. ལགས་སོ། ཁྱེད་ཚོ་ད་ང་གཉིས་ག་ལ་འགྲོ། ཡང་ད་ཨ་ན་ཨ་ཅག་ང་ཚོས་ ནེ་པ་ལི་ཁུལ་གི་ཟིག་ཇེ་ཆི་ཙོ་བཙུགས་ས། ཨོ། འདི་ན་སེ་ནི་ང་ཚོའི་གི་ལྷ་ཁང་ནང་བཙུགས་ས། ད་ང་ཚོའི་ཐང་ཁ་འདྲ་གོང་། དེ་ནས་ང་ཚོའི་གི་བོད་གི་ཇེ་ཆི། ཇེ་ཆི་ཁྲུས་ན་ཨ་དི་ན། ཨོ་འདི་ཚོ་ཁྲུས་རེད། འདི་ཆ་ཨ་དི། གང་འདི། འདི་ཆི། འདི་ཨ་དི་རེད། ཨ་དི། ཨོ་རེད། ཨ་དི་ང་ལེ། དེ་ནས་ཨ་དི་ང་ལེ། མདོག་འདྲ་མིན་སྣ་ཚོགས་ཡོད་ར། རེད་རེད་རེད། དེ་ནས་ང་ཚོའི་གྲྭ་པ་གི་ཇེ་ཆི་དེ་འདྲ། ད་འདི་ཚོ་ཚང་མ་ཁོ་ཚོ་བལ་ཡུལ་ནས་ཁུར་ཟ་རེད། བལ་ཡུལ་ནས་ཁུར་ཟ། ཚང་མ་བལ་ཡུལ་རྒྱུ་ཙི་ཅུང་རེད། རེད་རེད། དེ་ནས་ང་ཚོའི་བལ་ཡུལ་གི་ཐང་ཁ་ཀྲི་ཁེ་གི་ཐང་ཁ། ཐང་ཁ། འདི་ཤོ་ལ་བལ་ཡུལ་གི་ཀྲི་ཟི་ཐང་ཁ། ལགས་སོ། འདི་ཁོ་ཚོ་གི་ཁྱད་ཆོས་ཅན་ས་ར། རེད། ཁོ་ཚོ་ལུས་པོ་གི་ལས་གཞི་གི་ཧན་ཇི། འདི་ང་ཚོ་སྐེ་རགས་ར། འདི་སྐེ་རགས་ར། ང་ཚོ་བོད་པ་གི་དེ་རེད་འདུག་ལ། རེད་རེད་རེད། སྔོན་ཆད་ཚང་མ་བལ་ཡུལ་ལ་ཉོ་གི་ཡོད་ས་རེད་འདུག་ཅི་འདྲ་ཡིན་ས་རེད། རེད། བལ་ཡུལ་གྱི་དེ་ཡག་མོ་འདྲ་ཙི་དང་ང་ཚོས། འདི་ཡག་མོ་གི། དེ་ཚང་མ་ལག་རྟགས་ད་ལྟ་རེད། ཨ་རེད། ལག་བཟོ་ལྟ་ཟི་ད་ལྟ། འདི་གོང་ཅུང་ཙེ་ཆེ་རྒྱུ་ར། གོང་ཆེ་རྒྱུ་རེད། རེད་རེད་རེད། དེ་ན་ཡང་ང་ཚོ་ན་གང་ཟེ་ནས་ཉོ་རྒྱུ་དང་འདྲ་གི་རེད། བལ་ཡུལ་རྒྱ་ཧ་གི་གུས་བརྩི་ཡོད་རྒྱུ་རེད་ལ། ཨོ་རེད། གུས་བརྩི་བརྩི་རྒྱུ་རེད། གུས་བརྩི་རེད། ཨོ་ཡ་ཡ། འདི་ཤོ་ན་ཟེར་ན་ང་ཅིག་བལ་ཡུལ་གི་ཐང་ཁ་ད་ལྟ་རེད། ལགས་སོ། ད་ཡིན་ན་ཙི་འགྲོ་རེད། ང་སུ་ཏོག་ལ་ན་སི་ནོ་ང་སུ་གི་ཤི་ཕུན་གོང་། ཤི་ཕུར། ཤི་གི་ཕུར་དང་། དེ་ནས་ང་ཚོའི་གི་ཕྲེང་བ། དེ་གི་བཙོང་ས་རེད། ལགས་སོ། ཨ་ན། འདི་ན་སི་ནི་ཚོང་བདག་ག་ནེ་པ་ལི་གི་ཟེར་རེད། ཡང་ཅི། ཕུན་འདི་ན་སི་ང་ཚོའི་ཚོང་བདག་ངན་ཅི་ད་འདྲ་ད། རེད། དེ་ནས་འདི་ནང་ད་ལོའི་ཇེ་ཆི་མ་གཏོགས་འདི་ག་ཡོད་དེ་ང་ཅི་སྐེ་རྒྱན་གོང་། དེ་ཅི་ག་ཡོད་དེ། ཚོང་བདག་གི་བོད་སྐད་ཤེས་ལར། ཨོ་རེད། བོད་སྐད་ཡག་མོ་འདྲ་ཅིག་ཤེས་ལར། ལགས་སོ། ཐུགས་རྗེ་ཆེ། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ནམ་སི་ཏེ། ལགས་སོ། དེ་ནས་རྒན་ཚོང་ཡག་པོ་འདུག་ཨེ། ཨོ་ཚོང་ཡག་པོ་ཞེ་དྲག་འདུག་ལ། ལགས་སོ། ངའི་མིང་ལ་དཀར་མཛེས་ཟེར་གྱི་ཡོད། ཨ་ནི་བལ་ཡུལ་ནས་ཡོང་པ་ཡིན། ཡ། ཨ་ནི་དཀར་མཛེས་རྫོང་གི་ད་རྒྱབ་སྐྱོར་རོགས་སྐྱོར་འོག་ནས་ང་ཚོ་ལ་འདི་ལ་ཁྲོམ་ར་ཚོང་ར་དཔེ་མི་སྲིད་པ་གི་ཨ་ནི་ཆ་རྐྱེན་ཡག་པོ་ཅིག་སྤྲད་འདུག་ལགས་སོ། དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་བལ་ཡུལ་གྱི་བཟོས་པའི་ལག་བཟོ་རང་། ལག་པ་རང་གིས་བཟོས་པའི་ད། རེད། དཔེར་ན་ཤིང་ཕོར་དེ་ཚོ་ཡིན་ན་ཧ་ཅང་གི་ཁྱད་ཆོས་ལྡན་པ། ཨ་ནི་སྤུས་ཚད་ཡག་པོ་ཡོད། ཨ་ནི་དེ་ལ་ད་བེད་སྤྱོད་ག་རེ་ཡོད་ཟེར་ན་དཔེར་ན་འདི་ནང་ལོགས་ཡིན་ན་ཨ་ནི་པག་ཟ་ས། འདི་ནི་ཡིན་ན་ཨ་ནི་ཚོད་མ་དང་ཚོད་པིན་ལ་སོགས་པ་འོ་དེ་འདྲའི་གི་ཨ་ནི་ལགས་སོ། ལོ་ནུ་འོ་དེ་འདྲའི་གི་བེད་སྤྱོད་ཆེན་པོ་ཡོད། ཨོ་ཁོ་ཉིས་ཆུ་དེ་འདྲ་ཡག་པོ་འདུག་འདི་ངས་མ་འཛིན་ནས་ཟར་སོང་ཞུ། ཨོ་མ་རེད་མ་རེད། དེ་པག་ཟ་ས་རེད་ལ། ཡ་ཡ། མ་བླུག་ས་ཡང་ཁ་ཁ་ཡོད་པ་རེད། ལགས་སོ། འདི་ཚོ་ཤིང་འདི་ཚོ་ཡིན་ན་ད་ཤིང་གི་སྡོང་པོ་མ་ཡིན་པ། ཤིང་གི་ཝལ་རེད། ཤིང་གི་སྦ་བ་ཡང་ཟེར་གི་ཡོད། རྒྱུ་སྤུས་དེ་ཚོ་ཡག་པོ་ཡོད་ཨོ་སྤུས་ཚད་ཨང་དང་པོ་དེ་ཚོ་ཡིན་ན་ནི་ཆུ་ལོག་ནས་ཉི་མ་ག་ཚོད་བཞག་པ་ཡིན་ན་གས་མི་འགྲོ་བ་བྱེད་ཀྱི་ཡོད་རེད། ཤིང་སྡོང་མིན་ཙང་ཤིང་གི་ནི་རྩ་བར་བ་འོ་དེ་འདྲ་ཅིག་ཡོད་རེད། འདི་ཤིང་ཕོར་ར། ང་འདི་ཤིང་ཕོར་ཨ་ནི་པག་ཟ་ས་རེད། འོ་དེ་འདྲ་རེད་འདུག་ཨ་ནི་འདི་ཚོ་ཡིན་ན་ད་འབུ་རས་ཟེར་ཡ་དེང་སང་གི། ཨོ་ད་འབུ་རས་དངོས་གནས་རེད། དྭངས་མ་རེད། འོ་འཇུ་བཟོ་ཡ། ཨོ་ད་འདི་ཚོ་ལ་ཡག་པོ་ཞེ་དྲག་ཡོད་རེད། འདི་ཚོ་ཡིན་ན་ཨ་ནི་རྩམ་པ་དང་ཕྱུར་ར་བླུག་ས། ཨོ་དེ་འདྲའི་གི་ཡང་ཡག་པོ་འདུག་ཤིང་ཕོར། འདི་ཚོ་ཡིན་ན་ཟངས་ཆས། མཆོད་ཆས་ཀྱི་རིགས། བདུན་ཚར། ཚང་མ་ལག་བཟོ་རེད། ཨོ་ཚང་མ་100%ཐམ་པ་ལག་བཟོ་ཡིན་པ་མ་ཚད་ལག་རྩལ་ལྡན་པ། ད་བལ་ཡུལ་གྱི་ལག་རྩལ་འདི་འཛམ་བུ་གླིང་སྒང་ནས་ཡང་སྐད་གྲགས་ཡོད་པ་རེད་བ། རེད་ལ། ལག་རྩལ་ཆེ་ཤོས་ཀྱི་ཡིན་པ་རེད། དེ་ཚོ་ཡིན་ན་ཨ་ནི་རྒྱ་གར་ཝཱ་ར་ཎ་སི་ནས་ཨ་ནི་རྒྱ་གསེར་ཁ་ཏིག་ཟེར་ཡ་དེ། ཨོ་དེ་འདྲས། དེ་ཡིན་ན་ཐང་ག་གོང་ཤང་ལ་རྒྱག་ཡ་དང་ཨ་ནི་ག་འདྲས་བཟོ་ཡ་དང་ཨ་ནི་རྒྱན་ཆ་ག་འདྲས་ཀྱི་བཟོས་པས་ནི་ཡག་པོ་འདུག་ཨ་ནི་འདི་ཚོ་ཡིན་ན་འབྲོག་སྐེ་རགས་སྐད་གྲགས་ཅན། ཨོ་དེ་ཡང་འབུ་རས་ཡང་འདྲ་ཡིན་པ། རེད་རེད་ལ། དེ་འདྲ་རེད་ལ། འདི་ཡང་དེ་ཚོ་ནི་ང་ཚོ་ལག་བཟོ་རེད་པས། ལག་བཟོ་རང་རེད། 100%ལག་བཟོ་ཡིན་པ། ཨ་ནི་སྤུས་ཚད་ལྡན་པ། དེང་སང་ཞེ་པོ་དར་ཡོད་རེད། འདི་ཚོ་ནི་འོ་འཇུ་བཟོ་གི་འདུག་བ། ལགས་སོ། ཨ་ནི་ང་གཉིས་ཕར་ཕྱོགས་ལ་ཕེབས་འགྲོ། ང་ཚོ་དེ་ལ་གདན་ཚོང་ཁང་ཡོད། གདན་འདི་ཚོ་ཡིན་ན་དེང་སང་བོད་ནས་ཨ་ནི་དགའ་པོ་ཞེ་དྲག་འདུག་བ། རེད་རེད་རེད། ཨ་ནི་དགའ་པོ་ཞེ་དྲག་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཨོ། ང་ཚོ་བལ་ཡུལ་ནས་བཟོས་པའི་ཨ་ནི་གདན་འདི་ཚོ་ཡིན་ན་ལག་བཟོ་རང་ཡིན་པ། ཨ་ནི་ལགས་སོ། དེ་ནས་གདན་འདི་ཚོ་ཡིན་ན་ད་རི་མོ་མ་འདྲ་བ། བཟོ་ལྟ་མ་འདྲ་བ། ཨ་ནི་དེ་ག་ནང་བཞིན་གྱི་ད་ཚོས་འདི་ཚོ་ཡིན་ན་རེད་བ། གཙོ་བོ་ཤིང་ཚོས་ལ་རྒྱག་གི་ཡོད། ཤིང་ཚོས་ལ་རྒྱག་པ་ཡིན་ན་ཨ་ནི་ང་ཚོ་ཕན་ཐོགས་ག་རེ་ཡོད་ཟེར་ན་ཨ་ནི་གཟུགས་པོ་ལ་མི་གནོད་པ། ལགས་སོ། པགས་པ་ལ་མི་གནོད་པ། འོ་དེ་འདྲའི་གི་ཨ་ནི་ཁྱད་ཆོས་ཞེ་དྲག་འདུག་ལ། འོ་འདི་ཚོ་ནི་དཔེ་མི་སྲིད་ཡག་པོ་སྐུད་པ་200བྱས་པ་རེད་ལ། ཨ་ནི་ད་དུང་དེ་ཁྱད་ཆོས་བཤད་པ་ཡིན་ན་ད་སྐུད་པ་200ཅན་དེ་ཚོ་ཡིན་པ་ཡིན་ན། ཨ་ནི་ལག་བཟོ་ཡིན་པ་མ་ཚད་པ་ལག་པས་བཟོས་ན་ཨ་ནི་དུས་ཚོད་ཀྱི་ཆ་ནས་ཡིན་ན། མི་གཅིག་གིས་བཟོས་པ་ཡིན་ན་ཆ་གཅིག་ལ་ཟླ་བ་གཉིས་འགོར་གི་ཡོད་པ། འོ་དེ་འདྲའི་སྐུད་པ་200་ཅན་ཟེར་ཏེ་དམིགས་བསལ་གྱི་འོང་ལ་ཨ་ནི་གོང་མཐོ་བ་ཡོད་རེད། ཨ་ནི་ཡང་སྐུད་པ་120་ལ་ཡ་དེ་ཚོ་ཡིན་པ་ཡིན་ན་ཡང་འཐག་ཡ་ལ་མི་གཅིག་གི་ཟླ་བ་གཅིག་དང་ཕྱེད་ཀ་དེ་འདྲ་འགོར་གི་ཡོད་པ་རེད། ཨ་ནི་དེ་འདྲའི་ཅིག་རེད་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་འདི་ལ། དཀར་མཛེས་གེ་སར་བང་ཁྲ་ཟེར་དེ་ལ་རེད་བ། ང་རང་ཚོ་ས་ཁུལ་ཡོངས་ནས་འདི་ལ་ཕེབས་པ་ཡིན་ན། བལ་པོ་གི་གདན་ཡིན་ན་འདྲ་སྐུ་འདྲ་ཡིན་ན་འདྲ། དེ་ག་ནང་བཞིན་གྱི་གང་དང་གང་དགོས་པ་བལ་ཡུལ་གྱི་ཅ་ལག་རེད་བ། ཨ་ནི་སྡེབ་ཚོང་སྒོ་ནས་སྡེབ་ཚོང་། ཨ་ནི་སིལ་ཚོང་སྒོ་ནས་གོང་བདེ་པོ། འོ་དེ་འདྲས་ཅིག་ཡོད། དེ་ཡང་གཞུང་གི་རྒྱབ་སྐྱོར་འོག་ནས་ནི་ཁོ་རང་ཚོ་གི་མི་མང་གི་ཆེད་དུ་བདེ་པོ་ཡོང་ཡག་གི་ང་ཚོ་འདི་ལ་ངོས་ལེན་གནང་ཡོད་པ་རེད། རྣམ་པ་ནང་བཞིན་གྱི་ང་ཚོ་གི་ཡང་ཨ་ནི་སྤྲད་ཐུབ་ཀྱི་ཡོད། དེ་འདྲས་ཅིག་ཡིན་ལ། དེ་ནང་བཞིན་གྱི་ཨ་ནི་ད་ང་ཚོ་སྡེབ་ཚོང་ལེན་ན་ཡིན་གཅིག་མིན་གཉིས་བལ་ཡུལ་ལ་འགྲོ་མི་དགོས་ཀྱི། ཡིན་གཅིག་མིན་གཉིས་ས་ཐག་རིང་པོ་ཡར་མར་འགྲོ་མི་དགོས་ཀྱི། ཨ་ནི་དཀར་མཛེས་བང་ཁྲ་ནང་སླེབས་པ་ཡིན་ན་100%ང་ཚོ་གི་ཨ་ནི་བལ་ཡུལ་གྱི་སྡེབ་ཚོང་གོང་ཚད་སྤྲད་ཐུབ་ཀྱི་ཡོད། ལགས་སོ་ལགས་སོ། དེ་འདྲས་ཅིག་ཡིན་ལ། རེད། ད་ང་ཚོ་དཀར་མཛེས་ཤིག་དཀར་མཛེས་ཟེར་ན་ང་ཚོ་བལ་ཡུལ་གྱི་ཅ་ལག་དེ་ཚོ་ལ་དགའ་པོ་ཞེ་དྲག་བཟོ་རེད། ཨོ། ཁོ་ཚོ་བལ་ཡུལ་གྱི་ཅ་ལག་ཟེར་དེ་ནས་མཐོང་ཆེན་ཆེན་པོ་བཟོ་རེད། དཔེར་ན་ད་ང་ཚོ་གདན་རེད། དེ་མ་ཚད་པ་སྐེ་རགས་ལ་སོགས་པ་དེ་ནས་ཤིང་ཕོར་དེ་ཚོ་ཚང་མ། ལགས་སོ། ཨོ་དེ་ཡིན་དེ་ཡིན། དེང་སང་གི་ཅ་ལག་མང་ཆེ་ཤོས་ནི་འཕྲུལ་ཆས་རང་རེད་བ། རེད་རེད། དེ་འདྲའི་མ་ཡིན་པ་ནི་བལ་ཡུལ་གྱི་ནི་མི་རིགས་དེ་ཚོ་ལག་རྩལ་ཆེན་པོ་ཡིན་པ་གཅིག་ནི། རེད་ལ། གཉིས་ནི་སྡུག་རུས་ཚ་བོ་ཡོད་པ། རེད། ཨ་ནི་དེ་ཚོ་ནི་ངས་ད་གིན་གོང་ནས་ཞུས་པ་ནང་བཞིན་ཨ་ནི་ཟླ་བ་གཉིས། ཟླ་བ་གཅིག་དང་ཕྱེད་ཀ་གི་དེ་འདྲའི་གི་ཨ་ནི་དཀའ་ལས་རྒྱག་ཐུབ་མཁན་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་དེ་ལ་རིན་ཐང་ཧ་ཅང་ཆེན་པོ་ཡིན་པར། མ་འོངས་པ་ཡིན་ན་དེ་རིན་ཐང་ཆེ་རུ་མ་གཏོགས་ཆུང་རུ་མི་འགྲོ་བ་100%ཅིག་རེད། ལགས་སོ་དགེ་ལགས་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ལགས་སོ་དགེ། Thank you so much. ད་ང་ཚོ་ཡང་མུ་མཐུད་དུ་ཅིག་ད་འདི་ཅི་རེད་དགེ། ཨོ། འདི་ཡིན་ན་ད་ང་ཚོ་འདི་སྐུད་པ། བོད་ཀྱི་བལ། བོད་ཀྱི་བལ་དེ་ཡིན་ན་ཨ་ནི་བོད་ནས་བལ་དེ་ཡར་འཁྱེར་འགྲོ་རྗེས་ནི་སྐུད་པ་བལ་བཟོ། བཟོས་ཚར་བ་དང་ནི་ཚོས་རྒྱག་ཚོས་རྒྱག་ནས་ཨ་ནི་རིམ་པས་བཞིན་དུ་དེ་གློག་ཀླད་ནང་ནས་ནི་འཇོག་ནས་ས་ཁྲ་བཟོ། ཨ་ནི་ས་ཁྲ་ལ་བཀོད་ཚར་ནས་ནི་འདི་རྒྱ་ཆེ་རུ་བཏང་ནས་ནི་ཐག་ཁྲི་སྒང་ལ་རྒྱག་ཐག་ཁྲི་སྒང་ལ་རྒྱག་ནས་ནི་རིམ་པས་འཐག་མཁན་གྱིས་ཨ་ནི་དེ་ཚོས་གཞི་བཟུང་གིས་ཨ་ནི་སྒྲིག་པ་ནང་བཞིན་གྱིས་ཨ་ནི་མར་བཏགས་དགོས་ཡོད་རེད། འདི་ཚོ་ནི་རེ་རེ་གཉིས་རེ་གི་གོ་རིམ་མང་པོ་ཞེ་དྲག་ཅིག་ཡོད་པ་རེད། ཨ་ནི་དཀའ་ལས་ཞེ་དྲག་ཡོད་པ་རེད། ཨ་ནི་དེ་ཚང་མས་ཧ་གོ་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་དངོས་གནས། དེང་སང་ལས་སླ་བོ་དང་ཨ་ནི་འཕྲུལ་དང་ཇི་ཞིག་དེ་འདྲའི་གི་རྗེས་སུ་མ་འགྲོ་བ་ཅིག་རྣ་བ་འཕྲོ་མ་འགྲོ་བ་རེད་བ། ཨ་ནི་དངོས་སུ་དཀའ་ལས་འདྲ་ཅིག་ང་ཚོ་བལ་ཡུལ་མི་མང་གི་རེད་བ། དཀའ་ལས་རྒྱག་གི་ཡོད་རེད། དེ་ཧ་གོ་བ་ཡིན་ན་ང་ཚོ་ཅ་ལག་དེ་ཚོ་ལ་དཔེ་རིན་ཐང་ཆེན་པོ་རེད། ལགས་སོ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་ལགས། ཡག་པོ་ཅིག་གསུངས་སོང་། ཐུགས་རྗེ་ཆེ། ལགས་སོ། ད་ང་ཚོ་ཡང་མུ་མཐུད་དུ་འགྲོ། ཁྱེད་ཚོ་ད་ག་ལ་འགྲོ། མི་མང་ད་རུང་ལྷག་གི་ཡོད་རེད། ཨོ་ལགས་སོ་ལགས་སོ། ང་ཚོ་ནི་ཅ་ལག་ཚང་མ་ན་ཚོ་ནི་བཟོ་གྲྭ་ཁུ་སུ་པོ་ཚིག་བཙོང་མཁན་ཡོད་རེད། རེད་རེད་རེད། དེ་ཚོ་མང་པོ་ཉོ་ན་ཁུལ་གྱི་ཅ་ལག་རེད། ལགས་སོ། Namaste. Nice to meet you. Nice to meet you. Welcome in our shop. Thank you so much. And welcome to our hometown. Yeah. Is this your first time to come to Ganzi? Yeah, it's my first time, and I would like to say thank you because you people give us great opportunity for business at here. So Okay, okay. I would like to say thank you, the best thing. And we are here for sell our statues. So I would like to introduce those things. Those things are made by copper. Oh, are the Buddha statues? Yeah. Yeah, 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 yeah. Those are the statues you can see us here, and those statues are coated with gold. So it's a very precious, which is made by hand, not made by any machines. We are made by hand. Those are very, very talented artists. They are made these things. What is this material? It's a copper, made by copper, and we are coated with gold, and it have some filaments and colors. Yes. Okay. Then? And then you can see those things. We are here for sell our products. So if you people like to buy our products, Yes. so you would like to, I would like to say welcome to Ganzi at here. Come here and buy those things. You people, I think you people love it because we are here for sale and you people will be here for buy. Okay. ལགས་སོ། རེད། གྲོགས་པོ་རྣམ་པ། ཁོང་གིས་གསུང་རྒྱུ་འདྲ་ཡིན་ན་ད་འདི་ལ་ང་ཚོ་གི་དེ་ལྷ་སྐུ་མང་པོ་ཅིག་ཡོད་ཟེར། གལ་ཏེ་ཁྱེད་ཚོ་ལྷ་སྐུ་འདི་ལ་དགའ་མཁན་ཡོད་ན་འདི་ན་ཡོང་ནས་ལྷ་སྐུ་དེ་ཚོ་ལྷ་མཁན་ཤོག་ཟེར། ལྷ་སྐུ་དེ་ཚོ་ལྷ་མཁན་ཡོང་ན་དགའ་བསུ་ཆེན་པོ་ཡོད་ཟེར། Okay, thank you so much. Oh, thank you. Thank Good luck you. Your business. Okay, thank you. I would like to buy it. Okay. You people are good luck for us. How do you think, Ganzi? It's a very beautiful place. For the business, it's the best of the best. We have a big boom in future at here. Oh, yeah. So we are stay at here long time. Okay, thank you. Okay. Did you eat any Ganzi's food? Yeah, it's a very lovely food. Very delicious. Yeah, you can try it. Yeah, for the vacation and another thing, another, we will go for out and have food. Yeah, yeah. Yeah, it's here very beautiful. Okay, thank you so much. Oh, see you next time. Thank you. Thank you. See you soon. དེ་ནས་ཨ་ཅེ་ཟླ་བོ་ང་གཉིས་ན་དེ་ནེ་པ་ལི་གི་ཟ་ཁང་ཅིག་ལྟ་འགྲོ་རེད། འདི་ནེ་པ་ལི་ཟ་ཁང་ན་ཟེར་ན་ང་ཚོའི་དཀར་མཛེས་རྫོང་ལ་ཐེངས་དང་པོ་རེད། དེ་ཡིན་ལས་མ་ཚད་ཁོ་ཚོའི་གི་ཟ་མ་ལས་མཁན་གི་ཇ་མ། དེ་ནས་ཟ་མ་ལས་ཟས་གི་རྒྱུ་ཆས་ཚང་མ་ནེ་པ་ལི་ནས་ཚུར་ཁུར་གི་ཟེར། ཨ་ཙི། དེ་ནས་ཁོ་ཚོ་གི་ཇ་མངར་པོ་ཡོད་ར། ནེ་པ་ལི་ཇ་མངར་པོ། རེད་རེད་རེད། ནེ་པ་ལི་ཇ་མངར་པོ་ང་ཚོའི་ལྷ་སའི་ཇ་མངར་པོ་དང་མི་འདྲ། ད་ང་གཉིས་རྩིས་འགྲོ་ད། ད་རུང་ནང་ལ་ང་ཚོ་བྲོ་འཁྲབ་མཁན་དེ་འདྲ་ཡོད་རེད། ནེ་པ་ལི་ནས་ཚུར་གི་ཟེར། ཡ་ཡ། ང་གཉིས་འགྲོ་ནས་ལྟད་མོ་ཅིག་ལྟ། ཅིག་ལྟ་ཨ། ཇ་ཅིག་འཐུང་། རེད་རེད། ཅིག་ཅིག་རེད་ད། ན་དེ། འདི་ན་ཁོ་ཡི་ཞིག་པོ་འགའ། ཁོ་ཡི་ངེད་གཉིས་བསྡད་ས་དེ་བ་ཞིག་པོ་ཅིག་རེད་རེད། ནེ་པ་ལི་ཅིག་ཅིག་ཏོ་ཏོ་ར། नमस्ते, བཀྲ་ཤིས་བདེ་ལེགས། How can I help you, ma'am? What do you want? ང་གཉིས་ཅི་ཟ། ང་གཉིས་ནེ་པ་ལི་ཁྱེད་ཅིག་གི་དེ་ཀ་ལི་ཟིག་གི་ཟ་ཅིག་རེད། ཁྱོད་ཀྱི་དེ་ནི་ཇ་མངར་པོ་ཞིག་ཨོ་རེད། ཇ་མངར་པོ་ཅིག་འཐུང་། Okay, thank you. Please, curry rice and sweet tea. For sure, ma'am. Thank you. Thank you. Thank you. འདི་ཚོ་ཁོ་ཚོ་བལ་ཡུལ་གྱི་ཁྱད་ཆོས་གྲོང་ག་རེད། ཁོ་ཚོ་ནི་ཅ་ལག་དེ་ཅང་དེ་ཡིན་ན་ཁོ་ཚོ་ལ་སྐད་ཆ་གི་དེ་ཚང་མ་དེ་བལ་ཡུལ་གྱི་ར། ཡོ་ཁོ་ཚོ་ལག་བཟོ་གི་ཅ་ལག་ཚང་མ་ཡིན་ས་ར། རེད་རེད། ལ། ཁོ་ཁ་ཚོ་མཉེན་ཆས་ལ་ལ་གི་ནི། མཉེན་ཆས་རྩེ་གི་ཟེར་འོང་། དེ་རེད་ཁོ་ཚོ་བྲོ་འཁྲབ་བཞིན་གི། ཟ་མ་དེ་ཟ་ཟི། ཟ་མ་ཟ་ཟི། དེ་ན་འོ་དེ་རིང་ཁ་ལག་དང་མི་འདྲ་གི་ཟ་ཟི་ཡ། ཨོ། ཡ། Thank you. ཨོ་ཡ། ཐུགས་རྗེ་ཆེ། ཡ། བཀའ་དྲིན་ཆེ། ཡ། Thank you. Okay. ཨོ། ང་ཚོ་ལག་པ་ཟ་གི། Okay, okay. ཡ། ཁོ་ཚོ་ཟ་ལི་ཟ་ཏོ་ཟོ་གི་ར་གོ། ལག་ཤི་ཆེ། ལག་ཤི་ཆེ་ཟ་ཤོག་ཨོ་ཡ། Okay, thank you. ཇ་མངར་པོ་འདི་ཡ། ཨོ་ཡ། सम्पत्ति कमाइन्छ नि, सुन्छ दिले तिमीलाई भरौँला। ལགས་སོ། རྒན་ལགས་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་རྒན་པ་སངས་རྡོ་རྗེ་ལགས་འདྲ་ཡིན་ན་ང་ཚོ་བལ་ཡུལ་ཡུལ་སྲོལ་ཁྲོམ་ལམ་གྱི་ཡུལ་དངོས་ཀྱི་འགན་འཁུར་པ་རེད་འདུག་ལེ། རེད་རེད་རེད། དེ་ནས་བལ་ཡུལ་ཡུལ་སྲོལ་ཁྲོམ་ལམ་འདི་ཕྱེ་ནས་དུས་ཡུན་ག་ཚད་རེད། ད་2023་ལོ་འགོ་བྱས་ར། ལགས་སོ། ཐེངས་མ་གསུམ་བཙུགས་ཚར་རེད། དེ་ནས་ད་ལོའི་ཟླ་དྲུག་པའི་གི་ཚེས་པ་28་ནས་འགོ་བཙུགས་ཡ་ལ་ད་སུ་འདི་ལ་དེ་བཟོ་བྱས་ཡོད། ཚོད་ལྟ་བཟོ་བྱས་ཡོད་རེད། ཟླ་བརྒྱད་པའི་གི་ཚེས་པ་1་ནས་དངོས་སུ་འགོ་བཙུགས་ཡོད་རེད། དེ་ནས་དེ་ནས་ཐེངས་མ་མང་པོ་དེ་ཅ་ལག་མང་པོ་བཙལ་ཚར་ཡོད། ཡ་ཡ་ཡ། དེ་ནས་ཐོན་རྫས་འདྲ་མི་འདྲ་ན་བཙལ་ཚར། ལགས་སོ། དེ་ནས་ཁོ་ཚོ་ཐོན་རྫས་ཅི་འདྲ་ཅི་འདྲ་ཁུར་ཡོད་ན། ད་དེའི་ནང་ལ་གཙོ་བོ་སྡེར། དེ་ནས་དེ་ནས་ཟོག་དེ་ནས་དེ་ནས་ཆས་ཀྱི་སྣ་ཚོགས། དེ་ནས་མ་ཚད་ཤིང་ཕོར། ད་འདྲ་མི་འདྲ་ཡོད་དེ། ཡ་ཡ་ཡ། ཐུགས་རྗེ་ཆེ། ལགས་སོ་རྒན། དེ་ནས་གཞོན་པ་བཀྲ་ཤིས་ལགས་འདྲ་ཡིན་ན་ང་ཚོ་བལ་ཡུལ་ཡུལ་སྲོལ་ཁྲོམ་ལམ་གྱི་ལས་ཁུངས་ཀྱི་འགོ་ཁྲིད་རེད་འདུག་དེ་ནས་ཐོག་མར་ང་ཚོ་བལ་ཡུལ་ཡུལ་སྲོལ་ཁྲོམ་ལམ་འདི་སྒོ་ཕྱེ་རྒྱུ་གི་དམིགས་ཡུལ་གཙོ་བོ་དེ་ཅི་འདྲ་ཡིན། དམིགས་ཡུལ་གཙོ་བོ་དེ་ཅི་འདྲ་རེད་ཟེར་ཞུ་ན། ད་དངོས་སུ་ནེ་པ་ལི་དུ་དངོས་སུ་ཀྲུང་གོ་རྒྱལ་ཁབ་ནས་འབྲེལ་བ་བཟོ་ད་ལོ་70་གི་ཚུགས་པ་རེད་ལེ། རེད། དེ་ལོ་70་ཚུགས་པ་རེད་ནས་པ་ད་ནི་ནེ་པ་ལི་ཚོ་ཅི་ཙ་གར་བོ་ཅ་ཧ་ཅིག་ཅ་ལག་ཅིག་དེ་སྔ་སོ་ཨ་ན་ཚོས་ར་ནང་ཚོས་ཁྲི་དངོས་སུ་ཨ་ན་མི་སེར་གྱི་ཅ་ཧ་དེ་ག་ཞིག་གི་ནི་ཁོ་རེ་ནི་ནེ་པ་ལི་ཚོ་རིག་གནས་དེ་བོ་ཨ་ན་ནི་ཚོས་ཁྲ་ཚ་རེ་དངོས་སུ་ཨ་ན་གན་ཟི་ཞུགས་ན་ཟིན་ན་དེ་ནི་མི་རིགས་གི་རིག་གནས་ནེ་པ་ལི་གི་རིག་གནས། གཉིས་དེ་སློབ་སྦྱོང་བཟོ། དངོས་སུ་ཨ་ན་ལག་རྩལ་ཅིག་གི་ལག་རྩལ་པ་ཅིག་གི་ན་ནེ་པ་ལི་རིག་གནས་དེ་བཞུགས། ནེ་པ་ལི་ཚོ་ཨ་ན་བཟོ་གྲྭ་ན་ཚོ་ལག་རྩལ་དེ་ཅིག་ན་ཚོ་དངོས་སུ་མི་རིགས་གི་རིག་གནས་བཞུགས། དེ་འདྲ་བཟོ་ཡི་ཚར་རེ་གཉིས་དེ་མཉམ་པོ་མཉམ་དུ་ཕན་ཐོགས་བཟོ་རེད། དེ་ནས་ཚུལ་བོ་ཇེ་ཡག་ཇེ་དག་ན་དེ་དེ་འདྲ་ན་ཚོ་མི་ཡི་ཁ་ཡོད། རེད། ལགས་སོ་ལགས་སོ། ངོ་མ་དེ་འདྲ་རེད། ད་རྒྱལ་ཁབ་གཉིས་བར་ལ་ཕན་ཚུན་དེ་སྤེལ་རེས་བྱས་ན་དེ་ནི་རྒྱལ་ཁབ་གཉིས་བར་གྱི་རིག་གནས་དེ་སློབ་སྦྱོང་བྱེད་ཐུབ་ནི་མ་ཚད་ད་དུང་ང་ཚོ་ཚོང་གི་ཐད་ལ་ཡང་དོན་སྙིང་ཆེན་པོ་འདུག་ལེ། རེད་རེད་རེད། ལགས་སོ། དེ་ནི་རྒན་ལགས་རྣམ་པ་གཉིས་ཐུགས་རྗེ་ཆེ་ཞུ། ཡ་ཡ། བཀྲ་ཤིས་བདེ་ལེགས། རེད། གྲོགས་པོ་རྣམ་པ། ད་རྣམ་པ་ཚོས་དཀར་མཛེས་རྫོང་གི་གེ་སར་མཁར་གྲོང་འདི་ཡི་ནང་ནས་བ་སྤུའི་གི་ཐོན་རྫས་སྐོར་ལ་རྒྱུས་ལོན་རགས་ཙམ་ཐུབ་ཡོད་ཀྱི་རེད། དེ་ན་ད་མཁར་གྲོང་འདི་ཡི་ནང་ལ་བ་སྤུའི་གི་ཐོན་རྫས་མ་ཚད་པ་དེ་ནི་ང་ཚོ་ས་གནས་འདི་ཡི་ཁྱད་ཆོས་འབུར་དུ་ཐོན་པའི་ད་ཐང་ཀ་དང་ཡིག་གཟུགས་སྒྱུ་རྩལ་དེ་མ་ཚད་བོད་པའི་བཟོ་རྩལ་སོགས་ཐོན་རྫས་གང་མང་ཞིག་བལ་པོ་གི་གྲོགས་པོ་ཚོས་ཀྱང་དགའ་བསུ་ཆེན་པོ་བྱེད་བཞིན་འདུག་དེ་ན་དེ་རིང་འདྲ་ཡིན་ན་ང་ཚོ་བོད་སྐད་ཧ་ཅང་ཡག་མོ་ཤེས་མཁན་དེ་མ་ཚད་བོད་ཀྱི་རིག་གནས་ལ་དགའ་ཞེན་ཡོད་མཁན་གྱི་བལ་པོའི་བུ་མོ་མ་ཡ་དང་མཉམ་དུ་ས་གནས་འདི་ཡི་ལག་ཤེས་སྐོར་ལ་རྒྱུས་ལོན་བྱེད་སར་འགྲོ། ཡ་མ་ཡ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ན་མ་སྟེ། ན་མ་སྟེ། ཚོང་ཡག་པོ་ཨེ་འདུག་ཨོ་སི་ཏུ་ད་ད། དེ་རིང་ང་ཚོ་བལ་པོ་གི་ཆས་ཡག་པོ་ཅིག་བྱས་འདུག་ཨ། རེད། ད་དུག་ལོག་བོད་པ་དུག་ལོག་གོན་ཡིན་ད་དེ་རིང་ཡིན་ན། རེད་རེད་རེད། ད་ཁྱེད་རང་གིས་ང་ཚོ་ས་གནས་འདི་གི་ལག་ཤེས་ག་རེའི་སྐོར་ལ་རྒྱུས་ལོན་བྱས་སོང་གི་འདུག་ད་ལྟ་ད་ཁྱེད་ཚོའི་ལག་ཤེས་ཡག་པོ་ར་ཚང་མ་ཡག་པོ་རེད་ཤག་ད་རེད་དེ་ན་རེད་ཨང་དང་པོ་ང་ཐང་ཀ་སྐོར་ལ་དེ་ཧ་གོ་ནི། ཐང་ཀ་སྐོར་ཨེ། ད་ང་ཚོ་འདི་ན་བཏང་འོང་དུས་ད་ཐང་ཀ་འབྲི་ས་མང་པོ་ཅིག་འདུག་ཨ། དེ་ན་ང་གཉིས་ཐག་ཉེ་ས་འདི་ལ་སྨན་རྙིང་ལུགས་སྤུན་བཞི་ཐང་ཀ་སྒྱུ་རྩལ་གླིང་ཟེར་འདུག་ཨ། དེ་ན་འགྲོ་ན། ཨོ་ཡ། དེ་ང་ཚོ་གི་སྨན་རྙིང་ལུགས་ཀྱི་ཐང་ཀ་གི་སྒྱུ་རྩལ་གི། ད་ང་ཚོ་རྒན་དངོས་གྲུབ་ལགས་དེ་ན་ཡོད་རེད་ཨ། ངས་ཁྱེད་གཉིས་ངོ་སྤྲོད་ཅིག་བྱེད་ཨ། ཨོ་ཡ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་རྒན་ལགས། འདི་བལ་པོ་གི་བུ་མོ་མ་ཡ་ཟེར་རེད། བཀྲ་ཤིས་བདེ་ལེགས། ན་མ་སྟེ། བོད་སྐད་ཡག་མོ་ཤེས་རེད། དེ་ནས་བོད་ཀྱི་རིག་གནས་ལ་དགའ་ཞེན་ཡག་མོ་ཡོད་རེད། དེ་ནས་ཁོ་ཐེངས་འདི་ལ་ད་ང་ཚོ་གི་དཀར་མཛེས་ལ་འོང་ཚར་དུས་ད་བོད་ཀྱི་རིག་གནས་ལ་རྒྱུས་ལོན་བྱེད་བསམ་འདུག་དེ་གི་ནང་ནས་ད་ང་ཚོ་བོད་ཀྱི་ཐང་ཀ་སྐོར་ལ་རྒྱུས་ལོན་བྱེད་བསམ་འདུག་ཟེར། ལགས་སོ་ལགས་སོ་ལགས་སོ། དེ་ནས་རྒན་ལགས་ཀྱིས་ངོ་སྤྲོད་ཅིག་གནང་རོགས། ངས་དགའ་བསུ་ཡོད་ཡ། ནང་ལ་ཕེབས། ལགས་སོ། ཨོ་ཡ། ཨོ། ཡ་ནང་ལ་ཕེབས་ད། ནང་ལ་ཕེབས། དཔེ་ཆེན་པོ་རེད་ཤག་སྣ་ཁ་འཛོམས་པོ། ང་ཚོ། ང་ཚོ་བལ་ཡུལ་ལའང་ཐང་ཀ་ཡོད་རེད་དངོས་གནས་ཀྱི་རེད་བ། ཨ་ཁྱེད་ཚོ་ད་ལན་ཐང་ག་འདུག་ཨ་ནི་ང་ཚོ་བལ་ཡུལ་ཐང་ག་དང་རང་ཚོའི་བོད་ཀྱི་ཐང་ག་དེ་ལ་ཁྱད་པར་ག་ཡོད་ན། ང་ཚོ་བོད་ལ་ཡང་རི་མོ་གི་གྲུབ་མཐའ་ཆེ་བ་བཞི་ལྔ་ཟིག་ཡོད་རེད། རེད། དང་པོ་ཡིན་ནའང་ང་ཚོ་ཐོག་མ་གི་བྱུང་ས་ཡིན་ན་ང་ཚོ་བལ་ཡུལ་ལུགས་ནས་རི་མོ་དཔལ་སྤྲུལ་ལུགས་ནས་དེ་ནས་ཤེའུ་སྒང་པ་དང་སྨན་ལུགས་དང་མཁྱེན་བརྩེ་ལུགས། ཀརྨ་བཀའ་བྲིས་ལ་སོགས་པ་འབྱུང་ཁུངས་ཡིན་ན་དུས་རབས་11པའི་སྐབས་ནས་དཔལ་སྤྲུལ་ལུགས་ནས་ཡོང་པ་རེད། དེ་འདྲ་ཟིག་རེད། སྔོན་མ་ནས་རིག་གནས་ཀྱི་ཕར་ཟུང་འབྲེལ་བྱེད་ཀྱི་བརྗེ་རེས་བྱེད་ཀྱི་ཡོང་རྒྱུ་དེ་འདྲ་ཟིག་རེད། ང་ཚོ་འདིའི་ནང་ལ་ཡིན་ན་ད་སྨན་ལུགས་ཀྱི་རི་མོ་རེད། སྨན་ལུགས། སྨན་རྙིང་། སྨན་རྙིང་གི་ལུགས་རེད། ད་སྨན་རྙིང་ཡིན་ན་དུས་རབས་15པའི་སྐབས་སུ་སྨན་བླ་དོན་གྲུབ་རྒྱ་མཚོ་ཁོང་གིས་དེ་ནས་གསར་གཏོད་བྱས་པའི་ཤེའུ་སྒང་པའི་ལུགས་ནས་དེ་ནས་ཁོང་གིས་དུས་རབས་15པའི་སྐབས་སུ་གསར་གཏོད་བྱས་པ་བོད་རང་གི་སྟོད་ལ་གངས་རི་དང་རྫ་རི། དེ་ནས་བར་ལ་སྤང་རི་དང་ནགས་རི། དེ་ནས་འོག་ལ་ཆུ་རི་དང་། དེ་དག་ལ་སོགས་པ་མཆོད་རྫས་ལ་སོགས་པ་བཞག་ནས་བལ་ཡུལ་དང་མི་འདྲ་ས་དེ་འདྲའི་ཁྱད་པར་ཡོད་རེད། ཁོ་གི་དེ་ནས་འདི་མཐོ་སྒང་གི་རི་མགོ་དང་ང་ཚོ་བོད་ཀྱི་ས་ཆ་རང་དང་འཚམ་པའི་དེ་ནས་ཁོ་རང་གི་གསར་གཏོད་དེ་འདྲ་བཟོས་ཡོད་རེད། དཔལ་སྤྲུལ་གྱི་ཐང་གའི་ནང་ལ་དེ་ནས་རྫ་རི་དང་གངས་རི་དེ་འདྲ་ཡོད་མ་རེད། ངོ་མ། ཁྱད་པར་དེ་འདི་རེད། ནོ་ཁྱད་པར་དེ་འདྲ་ཡོད་རེད། དེ་ནས་ཚོས་གཞི་ལ་མི་འདྲ་ས་གང་ལ་གང་འཚམ་ཡོད་རེད། ད་ང་ཚོ་འདི་སྲོལ་རྒྱུན་གྱི་སྨན་རྙིང་ལུགས་རང་གི་འབྲི་སྟངས་དེ་འདྲ་རེད། འདི་ཚོ་ཚང་མ་ལག་བཟོས་རང་རེད། ལག་བཟོས་རང་རེད། ཚང་མ་ལག་བྲིས་ཡིན་པ་དང་། དེ་ནས་འདི་ན་ཡང་ཚང་མ་རྒྱུ་ཆ་ཡང་ཚང་མ་སྡོམ་བརྩོན་ཡིན་པ། དེ་ནས་གསེར་ཡིན་ན་ང་ཚོ་ཨང་ཀི་97ཅན་དང་ནི་དེ་ནས་གྲང་གསེར་དང་དེ་དག་ལ་སོགས་པ་བེད་སྤྱོད་གཏང་གི་ཡོད་རེད། དེ་འདྲ་རེད། དེ་འདི་ཚོ་ལ་སོགས་པ་ཁོ་ཚོ་ལྟར་ན་ནང་ནས་འདི་ན་ལ་མཐོང་གྲོལ་ཁང་དུ་ཞུས་ཡིན་ནི། ད་ང་ཚོ་འདི་ཕན་བདེ་ལག་ཤེས་སློབ་གྲྭ། འདི་ངའི་ཐང་ག་སློབ་གྲྭ་རེད། སློབ་གྲྭ་རང་འདི་སྔོན་མ་དུ་ཅང་ཡན་ལ་ཡོད་རེད། ད་ཐང་དཀར་མཛེས་ལ་སྤོར་བྱས་འདི་ཟེར་གོ་ནི་འདི་སྒྱུ་རྩལ་གླིང་འདི། དེ་ནས་ད་ལྟ་དཀར་མཛེས་ལ་ཡར་སྤོར་ཡོད་རེད། དེ་ནས་ང་ཚོ་འདི་ནང་ལ་དམིགས་བསལ་གྱི་འདི་རེད། འདི་འདྲའི་གི་ད་ཆུང་ཆུང་ཡ་རི་མོ་འདི་འདྲའི་བྲིས་ཡོད་རེད། ད་ཆ་གི་གསར་གཏོད་ཀྱི་རི་མོ། འདི་ཚོ་དཔེ་སྙིང་རྗེ་མོ་འདུག་ད་ལག་དེའོ་ཁྱི་དེའོ་རྔན་པ་སྤྲད་དེའོ་འགྲོ། ཨོ་དེ་འདྲ་རེད། དེ་འདྲ་རེད། རེད་ད་ར་འདི་ཚོ་དོན་འགྲོ་གི་དམིགས་བསལ་ཡོད་ན་ཅི་ཞོ། ཡོད་ཡོད་རེད། ད་འདི་ཚོ་ང་ཚོ་ན་ནིང་ད་ལོ་ལ་ཡུལ་སྐོར་མང་པོ་རེད་བ། ཡུལ་སྐོར་མང་པོ་ཡིན་དུས་ཐང་ག་ཆེ་པོ་ཟིག་གི་ཡང་རྒྱུས་མེད་པ། ཁ་ཤས་ཀྱི་ནང་ལ་ཁྱེར་སོང་ན་བཞག་བདེ་བོ་མེད་པ། ཁ་ཤས་ལ་ནང་ལ་བཞག་ས་དེ་མི་སྟབས་བདེ་བོ་མི་འདུག་བ། དེ་ནས་ཁོ་ཚོ་ཡིན་ཟིག་གི་ཡང་ལྷ་ཁང་འདྲ་དེ་འདྲ་མེད་ན་བདེ་བོ་མེད་དུས། དེ་ནས་ད་ལྟ་ང་ཚོ་ཐང་གའི་ནང་དོན་གྱི་ནང་ནས་ཡང་ནང་དོན་ཕུན་སུམ་ཚོགས་པའི་ཅིག་རྟེན་འབྲེལ་ཡག་པོ་ཡོད་པ་དང་། དེ་འདྲའི་གི་ཅིག་རི་མོ་མཚོན་དོན་ཅན་གྱི་རི་མོ་འདྲ་མི་འདྲ་དེ། དེ་ང་ཚོ་ཐང་ག་ཆུང་ཆུང་འདི་ཅིག་རྒྱུ་ཆ་ད་གཅིག་པ་རེད། འདི་རེད། ད་ནི་སྡོམ་བརྩོན་དང་ཐང་ག་གི་ལག་ལེན་ལྟར་དུ་བྲིས་བྱས། དེ་ནས་མར་རྔན་པ་འཁྱེར་ཡ་འདྲ་པོ་དང་ལག་རྟགས་འཁྱེར་ཡ་རོགས་པ་དེ་འདྲའི་ལས་ཡོད་རེད། ད་ཆ། སྙིང་རྗེ་མོ་འདུག་འདི་ཚོ། ཐང་ག་ཆུང་ཆུང་འདི་ཚོ་དཔེ་སྙིང་རྗེ་མོ། སྟབས་བདེ་བོ་ཁྱེར་བདེ་བོ་འགྲོ་ཡག་པོ་འདུག་ད་ཅོ། ཁ་ཚ་དེ་འདྲ་བྱས་ལས་ཡོད། ད་འདི་ལྟ་ལ་སོགས་པ་ཡང་ང་ཚོ་དེ་མི་གི་ཆི་ཟེར་དགོས་ནི་ལག་སྐྱེས་འཁྱེར་ཡ་འདྲ་འདྲ་རེད། འདི་ཐང་ག་རེད། ད་ཡིན་ནའང་ཡང་ཆི་ཟེར་དགོས་ནི་གསར་གཏོད་ཡ་ཅིག་ཡོད་པ། སྟབས་བདེ་བོ་ཡོད་པ། འདི་ང་ཚོ་བོད་ཀྱི་འཚོ་བའི་ཁྲོད་ཀྱི་རྒྱུན་ལྡན་གྱི་རི་མོ་རེད། འདི་དག་ལ་སོགས་པ་འདི་བོད་རིགས་ཀྱི་ས་ཆ་ནས་ཁམས་ཕྱོགས་ནས་བུད་མེད་ཀྱི་རྒྱན་ཆ་གི་རིགས་རེད། རྒྱན་ཆ་གི་རི་མོ་ངོས་ནས་བྲིས་བྱས། དེ་ནས་དངོས་པོ་འདྲ་བོ་འདྲ་བོ། འདི་ཚོ་འདི་ཡིན་ན་ང་ཚོ་བོད་རིགས་ཀྱི་དེ་བུ་མོ་ཅིག་གཟབ་སྤྲོས་ཞིབ་ཅིག་བརྒྱབ་དུས་དེ་འདྲའི་གི་ཅིག་བུ་ཤི་ད་དེ་མགོ་ལ་བཏགས་བྱས་དེ་འདྲ་བྱེད་ཀྱི་རེད་བ། དེ་རྡོ་ངོས་ལ་བྲིས་བྱས་ད། རེད་ཤག་དེ་རྡོ་སྒང་ལ་ཨ་མ་མ་ལག་ཤེས་མཁས་པ་ཞིག་རེད་ཤག་རྡོ་སྒང་ལ་དཔེ་སྙིང་རྗེ་མོ་བྲིས་ཤག་རྡོ་གི་རི་མོ་དང་ཤིང་གི་མགོ་ལ་ད་དེ་འདྲའི་གང་འཚམ་བྲིས་པ་རེད། འདི་ང་ཚོ་བོད་ཀྱི་འོ་མ་དཀྲུག་ཡ་ད་དེ། འདི་འདྲ་ཟེར་ན་ང་ཚོ་ཚེ་དང་བསོད་ནམས་འཕེལ་བའི་རྟེན་འབྲེལ་གྱི་རི་མོ་གཅིག་རེད། ཚེ་དང་བསོད་ནམས། ཚེ་ཡི་བུམ་པ་ཚེ་བུམ་དང་། ནོར་བུ་ནི་ད་ང་ཚོ་བོད་ཀྱི་ནོར་བུ་ཟེར་དེ་དེ་ནི་བསོད་ནམས་འཕེལ་ཡ། འདིའི་རི་མོ་འདྲ་ཟེར་ན་ད་རིག་གནས་འཕེལ་ཡག་གི་ཚུལ། ང་ཚོ་གི་རིག་གནས་ཀྱི་འདི་ལྟ་ཟེར་གི་རེད། རིག་གནས་ཨོ། ཤེས་རབ་ཀྱི་རལ་གྲི། ཤེས་རབ་ཨོ། ཤེས་རབ་ཀྱི་རལ་གྲི་རེད། རལ་གྲི། ཨ་ལས་རལ་གྲི་ར་དེ། རལ་གྲི་རེད་ད། ཨ་ལས། ང་ཚོ་འཇམ་པའི་དབྱངས་ཀྱི། འཇམ་པའི་དབྱངས་ཕྱག་ཆ། ཨོ། ནོ་དེ་འདྲའི་ད་འདི་དག་ལ་སོགས་པ་ལ་རང་རང་སོ་སོ་ལ་འདི་སྙིང་རྗེ་གི་མཚོན་བྱེད་དང་། ད་དེ་འདྲའི་གི་ཅིག་ནང་དོན་དྲན་གི་མང་ཆེ་བ། ད་འདི་ཤིང་སྒང་བཟོས་ཡོད་ར། དེ་ཤིང་རང་རེད། ཨོ་རེད། ཤིང་རང་ཕར་བསྡམས་བྱས་དེ་འདྲའི་བྱས། དེ་དག་ལ་སོགས་པ་ད་ཡུལ་སྐོར་ད་དེ་ཚོ་ཚང་མ་དེ་ཞིབ་ཅིག་དགའ་བོ་བྱེད་གི་འདུག་ད་འདི་དག་ལ་སོགས་པ་ད་ང་ཚོ་ཡང་གསར་གཏོད་བྱེད་རྒྱུ་ད་ཐང་ག་བཟོ་ཡག་གི་རྒྱུ་ཆ་ལ་སོགས་པ་སྡོམ་ཚོན་གི་རིགས་ད་དེ་དག་ལ་སོགས་པ་རེད། ཚོན་མདོག་དེ་ཚོ་བྱས་ར། ཚོན་མདོག་དེ་ཚོ་ད་ལག་པས་བཟོ་རྒྱུ་གི་ཁུག་མ་འདྲ་དེ་འདྲའི་སྐོར་དེ་ཆ་རེད། དེ་ནས་ང་ཚོ་དེ་མ་ཚད་པའི་འདི་ནང་ལ་ད་དངོས་སུ་རི་མོ་བྲི་ཡ། ཡུལ་སྐོར་བ་ཡིན་མང་པོ་ཡིན་དུས་ད་དངོས་སུ་ཁོ་ཚོ་ཡིན་ན་དངོས་སུ་ཁོ་རང་ཚོ་ཚོད་ལྟ་ཞིག་བྱེད་བསམ་ ཚོད་ལྟ་བྱེད། ཨོ་ང་ཡང་ཚོད་ལྟ་ཅིག་བྱེད་ན། ཨོ་ད་དེ་འགྲིག་གི་རེད། ཚོད་ལྟ་བྱེད་བསམ་མཁན་མང་པོ་རེད། དེ་དངོས་སུ་ཚོད་ལྟ་བྱས་ན་ཡང་ཁོ་རང་ལ་ཚོར་བ་ཡོང་གི་རེད་བ། རེད། དེ་ཁོ་རང་ལ་ཡང་དེ་གི་མང་ཆེ་བ་ཟིག་གི་རི་མོ་བྲི་ཡ་དེ་ལ་ང་ཚོ་གི་དེ་འདི་ལྟ་བཟོ་དགོས་པ་རེད། སློབ་གྲྭ་དང་ཕྱི་ལོགས་གི་ཚོགས་པ་ཡོང་དུས་དེ་འདྲའི་གི་འདི་ནི་རི་མོ་ལབ། ག་འདྲ་ག་འདྲ་བྱེད་མ་དེ་འདྲ་བྱེད་ཆོག་རེད། ཨ་ནི་ང་བྱེད་ཡིན། ད་ཡ། ཨོ་ཡ། ང་འདི་གང་བྲིས་ཨ། འདི་ངོ་བྲིས། འདི་གང་ཚོན་དུ་བྱོས་ཨ། ཚོན་བྱེད་ཡ་རེད། ཨོ་རེད། ཁྱེད་རང་འདི་ལ་ང་ལབ་པ་ཡིན་ན། ཁྱེད་རང་འདི་གི་འདི་ལྟ་བྱེད་ད་ནི། ད་དེ་ལྟ་ཞུ་འདུག་བ། ཨོ་ཡ། ར་དེ། དམར་པོ་བྱོས་ཨ། ནི་དམར་པོ་དེ་དེ་སྐུ་གདུང་དེ་དེ་འདྲ་བྱོས་ད། ཨོ་ཡ། ཨོ་སྐྱིད་པོ་རོ་འདུག་འདི། དཀའ་ལས་རེད་ཤག་ང་རི་མོ་ཞེ་དྲག་མཁས་པ་མིན། རི་མོ་ཤེས་ཀྱི་མེད། ནང་འདྲ་མི་འདུག་ནང་འདྲ་མི་འདུག་འདི་འདི་རེད། ཕ་གི་ན་ཐུགས་ཆེ་མི་འདུག་ན། འདི་ན། ཕྱི་ལ་ས་དེ་ཐུགས་ཆེ་ཁྲི་ལ་ཁྱི་ཡ་རེད། འདི་འདྲ་ཆེ། འདི་འདྲ་ཆེ། ཨ་ལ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 ་དར་ཆེ། དར་གོ། དེ་ཁྱེད་རང་རྒྱབ་ལོགས་ལ་ཞུ་དགོས། ཚུར་ཞུ་གི། ཚུར་རྒྱབ་ལོགས་ལ་ཞུ། ཨ་ལ་རྒྱབ་ལོགས་ལ། འདི་འདྲ་རེད། ཨ་ལ། ཚུར་ཚུར་ན་འདི་སྤུ་དང་འདི་འདྲ་བྱས་བསྡད་ཡོད་ར། མདུན་ནས་ཡར་འགྲོ་ཉིན་མ་ན། ཨོ་རེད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 ། ཁོ་འདི་འདྲ་བྱེད་གི་རེད། ཨོ་ཡི། ད་ཧ་གོ་སོང་། ཨོ་ད་ཧ་གོ་སོང་། འདི་བྱེད་དགོས་རེད་ཤག་སྐྱིད་པོ་རོ་འདུག་ད། ཨོ་རྒྱབ་ལོགས་འཐེན་ན་རི་མོ་འདི་འདུག་ཨོ་རེད། ཨོ་ཡ། ཚང་མ་བྱས་ཨ། ཚང་མ་བྱས་བྱུང་མ་འདུག་སྐུ་གདུང་། སྐུ་གདུང་། ང་ཡག་པོ་བྱེད་ཤེས་ཀྱི་མི་འདུག་ད་ཅི་ཅོ། ད་ཅི་ཤེས་ཀྱི་མེད། ང་རི་མོ་བྲིས་ཤེས་ཀྱི་མེད། ཅི་ཅོ་རང་ང་ཐུག་མ་ཅི་ལབ་པ་ཡིན་ན། དུ་སི་དེ་འདི་ཚོན་གྱི་འགྲོ་སྟངས་དེ་འདི་ནི་རྒྱབ་ལོགས་ཤོད། ཨོ་ཁེ། འདི་ནི་ཅི་དེ་འདི་དེ་བ་རྩ་བ་དེ་ནི་དར་ཟི་བྱེད། ཨོ་ཅི་ཅོ་དཔེ་ཡག་པོ་ཅིག་འགྲོ་འདུག་ཨེ་འདྲ་ཅིག་ནི། ཡ་ད་རང་ཡིན། ཨོ་ཡ། ང་ཚོ་ད་བྱེད། ད་ང་གཅིག་བྱེད་ཤོག་དེ་ནི་ང་ཚོ་རྩ་བ་ཡིན། མཚམས་ཡིན། ཨོ་འདི་འདྲ་བྱེད། ད་ང་ཚོ་འགྲོ། ད་འདི་གི་ཅི་ཅོ་ཨ་ལ་པ་ལ་ཅིག་ཆགས་སོང་། ཡག་པོ་འདུག་ད་འདི་འདྲ་བྱས་ནས་ཅིག་ཨོ། ད་ཡག་པོ་རེད་འདུག་ཨ་ཡ། ཨོ་སྐྱིད་པོ་འགྲོ་འདུག་ད་འདི་སེ། ཡ། ནོ། ད་སྙིང་རྗེ་མོ་ཤག་ཨོ་ཡ་གི་ལ་ཐུགས་རྗེ་གནང་། ག་འདྲ་སྙིང་རྗེ་མོ་ཤག་ད་ད། ཨོ་ཡ་ཡ་ཐུགས་རྗེ་གནང་། ཡག་པོ་འདུག་ཡག་པོ་འདུག་ད་ང་རྗེས་མ་གོ་སྐབས་རག་ན་མགོ་ནས་རྒན་ལགས་རྩ་ལ་ནི་ང་རི་མོ་འདི་བྱ་ངེས་ཡིན་ད་གི་ལ། ད་ལྟ་ངས་རི་མོ་འདི་བྲིས་བྱས་དཔེ་སྐྱིད་པོ་བྱུང་སོང་། རྗེས་མ་གོ་སྐབས་ཡོད་ན་དུས་ཚོད་ཡོད་ན། ང་ཚོ་སློབ་གྲྭ་རང་ནང་ལ་ཕེབས་བྱས། ཨོ་ཨོ། རི་མོ་འདི་དག་བཟོ་ཆོག་གི་རེད། ཨོ་རེད། ད་རི་མོ་འདི་ཡིན་ན་ཁོ་ཡག་པོ་དྲང་མོ་ཡོད་ར་ནི། རེད། རི་མོ་གི་བརྒྱུད་རིམ་དང་ཚང་མ་མང་པོ་ཡོད་རེད། རེད་རྒན་ལགས། ཨོ་ཡ་ཁྱེད་རང་འདིར་རི་མོ་རོ་བྲིས་བྱས་ཐང་ག་མང་པོ་སྣ་ཁ་འཛོམས་པོ་ཅིག་བཏགས་བྱས་ང་དཔེ་སྐྱིད་པོ་བྱུང་སོང་། འདི་ད་ལྟ་ལག་རྟགས་གལ་ཆུང་ཆུང་འགྲོ་མི་འདུག་མཇུག་མ་ང་ནེ་པཱལ་འགྲོ་དུས་ལག་རྟགས་འཁྱེར་ཡིན་ད། ལགས་སོ་ལགས་སོ། ཨོ་ཡ་རྒན་ལགས་ཨ་ནི་ཡག་པོ་ཞུ་ཨ་ནི། རྗེས་ལ་མཇལ་ཡོང་ང་། ཨོ་ཡ་བཱའི་བཱའི། ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་གནང་། ཡ་མ་ཡ། གོང་ནས་ཁྱེད་རང་གི་མི་ཉག་ཐང་ག་སྐོར་ལ་རྒྱུས་ལོན་ཤེས་འགྲོ་ཡོད་ར། དེ་ནས་ཁྱེད་རང་ལྟར་ན་བོད་ཀྱི་ཐང་ག་རི་མོ་སྒྱུ་རྩལ་དེ་ག་འདྲ་འདུག་ད་ལྟ་ང་ཐང་ག་ལྟ་ག་འགྲོ་དུས་སུ་ད་ཚོར་བ་དེ་དཔེ་དམིགས་བསལ་འགྲོ་ལས་སུ། ཡ་ཡ། ཁ་ཅིག་ན་ཐང་ག་དེ་ཚོ་དཔེ་དམིགས་བསལ་དམིགས་བསལ་རེད་ཤག་མང་ཆེ་ལག་པས་བྲིས་རྒྱུ་རྐྱང་རྐྱང་རང་རེད་ཤག་ར། རེད་རེད། ཨ་ནི་འདི་སྒང་ལ་འདི་གཙོ་བོ་འདི་འབྲུག་ག་གང་ས་འབྲོག་པའི་གུར་སྒང་ལ་བཟོ་རྒྱུ་འདྲ་བོ་དང་། ཨ་ནི་ལུག་གི་སྤུ་སྒང་ལ་བཟོ་རྒྱུ་འདྲ་བོ་དང་། དམིགས་བསལ་དེ་ཐང་ག་ཆུང་ཆུང་ཅིག་འདུག་ལག་པ་འཁྱེར་ཏེ་སྟབས་བདེ་བོ་བྱས་ལག་རྟགས་སྤྲད་བདེ་བོ་བྱས། འོ་འདི་ཚོ་ང་དམིགས་བསལ་འདྲ་བོ་ཚོར་སོང་། འདི་སྒང་ལ་ངས་ཐང་ག་བྲིས་ཡིན་ད་དེ་རི་མོ་བྲིས་ཡ་འདྲ་བོ། འདི་ཕྱིན་སྦྱོང་བརྡར་ཕྱིན་ད། འདི་ཡང་ཚོར་བ་དཔེ་སྐྱིད་པོ་འདྲ་བོ་ཅིག་རེད་ཤག་ལགས་སོ་ལགས་སོ། ད་ང་ཚོ་དཀར་མཛེས་རྫོང་ལ་ད་རུང་ཐང་ག་སྒྱུ་རྩལ་མ་ཚད་པ་དེ་ནས་ད་ང་ཚོ་གི་ཡིག་གཟུགས་སྒྱུ་རྩལ་ཡིན་ན་འདྲ། བོད་པའི་བཟོ་རྩལ་ཡིན་ན་འདྲ། ཐོན་རྫས་མང་པོ་ཡོད་རེད་ད། ཁྱེད་རང་གཞན་པ་ག་རེ་རྒྱུས་ལོན་བྱས་སོང་གི་འདུག་ད་ང་སྤོས་རྩ་འགྲོ་ཡིན་ན་བོད་པའི་རྩ་འགྲོ་ན། བོད་པའི། ཨོ་ཨོ། ལགས་སོ། ད་བོད་པའི་འདྲ་ཡིན་ན་ང་གཉིས་ཀྱིས་ལྟ་བ། འདི་ནོ་རེད། དཀར་མཛེས་རྫོང་སྟོང་སྐོར་བོད་པའི་གི་འཕྲོད་བསྟེན་ལྟེ་གནས་ཟེར་འདུག་ཨོ། དེ་ནང་ང་གཉིས་ཀྱིས་རྒྱུས་ལོན་བྱེད་ས་ཨོ་ཡ་ཨོ་ཡ་ཨོ་ཡ་རེད་རེད་རེད། བོད་སྤོས། བོད་སྤོས་ལ་སྤོས་ཡོད་ཀྱི་རེད་ཨ། བོད་སྤོས་ལ་སྤོས་ཡོད་རེད། སྤོས་མང་པོ་ཅིག་ཡོད་རེད། སྣ་ཁ་འཛོམས་པོ་དཔེར་ན་ཆ་བཞག་ན་མེ་ཏོག་འདྲ་མི་འདྲ་སྤོས་བྱས་སྤོས་དྲི་མ་ཡོད་ཨ། ཨ་ནི་འདི་སྒང་ལ་ཤིང་ཏོག་འདྲ་མི་འདྲ་སྤོས་བྱས། ཨ་ནི་སྨན་རྩྭ་རིགས་ཀྱི་སྤོས་འདི་ཚོ་ཡང་སྤོས་མང་པོ་ཅིག་ཡོད་རེད་བོད་སྤོས་ལ་ཡང་། ཨ་རེད། རེད། སྨན་རྩྭ་གི་ཤིང་ཏོག་གི་མེ་ཏོག་གི་མེ་ཏོག་བོད་པའི། ཨོ་རེད། ཨ་ལེ་ཨ་ལེ། ད་ང་ཚོ་ས་ཆ་འདྲ་ཡིན་ན་དཔེར་ན་བོད་ཀྱི་ས་ཆ་ཡིན་ན་ཡང་མང་ཆེ་ཤོས་དེ་ད་སྨན་རྩྭ་རེད། སྨན་རྩྭ། སྨན་རྩྭ་གི་བོད་པའི་རེད། ད་སྟོང་སྐོར་འདྲ་ཡིན་ན་ཡང་སྟོང་སྐོར་དེ་ས་ཆ་དེ་ལ་ཡང་ད་རི་མཐོན་པོ་དང་དེ་ནས་ནགས་ཚལ་སྟུག་པོ་དང་རྩྭ་རྩི་ཤིང་དེ་འབེལ་པོ་ཡོད་རེད་ལ། དེ་ཡིན་དུས་ཁོ་གི་བོད་པའི་བཟོ་རྩལ་གི་དེ་ནས་རྒྱུ་ཆ་དེ་ཚོ་དེ་ཕུན་སུམ་ཚོགས་པོ་ཡོད་རེད། ཨ་ལེ། ད་ལྟ་ང་གཉིས་འགྲོ་ས་དེ་སྟོང་སྐོར་གི་བོད་པའི་རེད་ལ། ཁོ་ཚོ་གི་བཟོ་ཁང་དེ་འདི་སྦྲ་ཧ་གོ་སོང་ཨ། སྦྲ་ཟེར་ན་ཧ་གོ་བ། འདི་འབྲོག་པ་གི། འབྲོག་པ་གི་ཁང་པ་རེད། གུར་རེད། ཨ་ཡ། ད་ནི་ངས་ཁྱོད་ལ་ངོ་སྤྲོད་ཅིག་བཟོ་འོང་ཨ། ཨ་ཡ་ཨ་ཡ་ཨ་ཡ། ཨ་ཡ་རྒན་ལགས་བཀྲ་ཤིས། བཀྲ་ཤིས་བདེ་ལེགས། བཀའ་མ་ཞུ་ཨ། འདི་བལ་པོ་གི་བུ་མོ་མ་ཡ་རེད། ཨ་ཡ་ཨ་ཡ་ཨ་ཡ། དེ་ནི་ད་ང་ཚོ་བོད་ཀྱི་རིག་གནས་ལ་དགའ་ཞེན་ཡག་མོ་ཡོད་དེ་མ་ཚད་བོད་སྐད་ཡག་མོ་ཤེས་རེད། དེ་ནི་ཁོ་བོད་པའི་སྐོར་ལ་རྒྱུས་ལོན་བྱེད་སོང་འདུག་ཟེར། ཨ་རེད་རེད་རེད། ཨ་ཡ། ནམ་མ་སྟེ། བཀྲ་ཤིས་བདེ་ལེགས། ངོ་སྤྲོད་ཡག་མོ་ཅིག་བྱས་ཨ། འདི་ཞུ་ཞུ། ཨ་ཡ། འདི་ཅི་ན་ཟེར་ན་ང་ཚོའི་རྒྱུ་ཆ་འདྲ་ཚང་མ་དེ་ང་ཚོའི་སྟོང་སྐོར་ཕ་ཡུལ་ཕྱོགས་ལ་ཡོད་པའི་གི་རྒྱུ་ཆ་སྨན་རྩྭ་དེ་འདྲ་གི་ལས་བཟོ་གི་སྤུས་སྲོལ་རྒྱུན་དང་བསྟུན་ནས་གི་དེ་འདྲ་ལས་བཟོ་གི་དེ་འདྲ་རེད། དེ་ནས་སྨན་རྩྭ་གི་བསྡུ་སྟངས་དང་བསྟུན་ནས་གི་ཡོད། ཐོན་རྫས་ཡོད། འདྲ་མིན་སྣ་ཚོགས་དེ་འདྲ། ཚང་མ་སྨན་རྩྭ་རང་རེད་བ། རེད། སྨན་རྩྭ་རང་རེད། འདི་མདོག་མི་འདྲ་བ་མི་འདྲ་བ་མང་པོ་འདུག་ར། སྤོས་ཚང་མ་ཡང་བཟོ་ལྟ་གཅིག་པ་གཅིག་པ་བྱས། འདི་ཚང་མ་ག་རེ་དྲི་མ་ཁ་ཁ་ལས་རེད། ག་འདྲ་འདྲ་བོ་རེད། འདི་ཚོ་རྒྱུ་ཁ་ཁ་རེད། ད་འདི་འདྲ་ཟེར་ན་འདི་དང་ནི་དམར་པོ་སེར་པོ་འདི་སོགས་ན་དེ་ནི་དྲི་མ་ཁ་ཁ་རེད། དེ་ནི་རེད། མདོག་ཁ་ཁ། དྲི་མ་ཁ་ཁ། ཁོ་རང་གི་ཕན་ནུས་ཁ་ཁ་དེ་འདྲ་འདྲ་རེད། དེ་འདི་འདྲ་ཡིན་ན་རེད་ཡོད། འདི་ལ་མདོག་ཁ་ཁ་རེད་མ་གཏོགས་ནང་གི་རྒྱུ་ཆ་དང་ནི་གི་ཡོད་དྲི་མ་གཅིག་རེད། ཨ་ལེ། ཨོ་འདི་ཚོ་དེ་ཕན་ཡོན་ཁ་ཁ་བྱས། མདོག་ཁ་ཁ་བྱས། རེད། དྲི་མ་ཁ་ཁ་བྱས། ཨོ་ཡ་ཡ། རྒྱུ་ཆ་གཅིག་པ་ཡིན་ན་ང་ཚོ་གཅིག་པ་རེད་ཟེར། རྒྱུ་ཆ་ཁ་ཁ་ཡིན་ན་ང་ཚོ་ཁ་ཁ་རེད་ཟེར། ཨོ་རེད་རེད་རེད། ཤེས་རྒྱུ། ཁྱེད་རང་ཚོ་ང་སྤོས་དྲི་མ་དཔེ་ཡག་པོ་ག་ཡི་འདུག་ད། རེད་རེད་རེད། ད་འདི་བྱུང་ན་ནི་དེ་རེད། ང་ཚོའི་གི་སྤོས་ལ་བརྟེན་ནས་ང་ཚོའི་དེ་ལག་པ་བཀྲུ་རྒྱུ། ཨ་ལ་སྤོས་བཟོ་རྒྱུ་རེད་དེ། རེད། སྤོས་ཀྱི་ལས་ཨ་ལ། དེ་ལག་པར་བཏང་ན་ང་ཚོའི་རང་གི་མཐའ་འཁོར་དུ་དྲི་མ་མི་གཙང་བ་འདྲ་ཡིན་ན་དེ་དང་དུག་རྫས་འདྲ་དང་དེ་འདྲ་གི་སེལ་རྒྱུ་གི་ནུས་པ་ཡོད་གི། ཨ་ལ་འདི་ཆག་ཡ་འགྲོ་ཡོད་མ་རེད། ཁོ་ཆག་འགྲོ་ཡོད་མ་རེད། ཆག་མ་རེད་ཨ། ཨ་ལ་ནི་ཁོ་དམིགས་བསལ་རེད་འདུག་ད། དེ་ཚོ་ང་ཚོ་ཕ་ཡུལ་ལ་ཡོད་མ་རེད་ད། འདི་མི་སྙིང་རྗེ་པོ་འདུག་འདི་ཚོ་ཚང་མ་རེད། རེད། འདི་ཚང་མ་རེད། དེ་ང་ཚོ་བུ་མོ་འདྲ་ཡིན་ན་ཡོད་ཁྲ་ཁྲ་རེ་རེ་ལ། ཨོ་རེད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 ། དེ་འདྲ་འདྲ་བཟོ་རྒྱུ་དང་ནི་གི་ཡོད་མདོག་འདྲ་མི་འདྲ་དེ་འདྲ་བཟོ་གི་ཡོད་རེད། དཔེ་སྙིང་རྗེ་སྙིང་རྗེ་རེད་ཤག་རེད། ཡོད་སྨན་རྩྭ་ཁོ་ན་ལ་དགའ་མཁན་འདྲ་ཡིན་ན་ཡོད་དཔེ་མི་འདྲ་དགའ་ཟེར། འདི་ཚོ་ཕན་ཡོན་ཡང་ཡོད་ཀྱི་རེད་བ། རེད། རང་གི་ད་རང་གི་རྒྱུན་དུ་ལུས་བཏང་འདི་ནི་ང་ཚོའི་གཟུགས་པོ་ལ་ཡག་མོ་ཞུ་རྒྱུ་གི་དེ་འདྲ་གི་ཕན་ནུས་ཡོད་རེད། དེ་རྩ་མེད་ཤི་མེད་དེ་འདྲ་རེད། ཨོ་རེད་ཤག་འདི་ཚོ་དཔེ་སྙིང་རྗེ་པོ་འདུག་ད་དམིགས་བསལ་རེད་ཤག་འདི་ཚོ། རེད། རེད་ཤག་སྨན་གྱི་ཚང་མ་དེ་རྩ་མེད་ཤི་མེད་གི་ལུས་པོ་ལ་ཕན་པ་མ་གཏོགས་གནོད་པ་མེད་གི་མེད་རྒྱུ་གི་དེ་འདྲ་རྒྱུ་ཆ་རེད། ཨ་ནི་འདི་ཚོ། འདི་ཚོ་འདྲ་ཡིན་ན་རེད། ང་ཚོའི་དགའ་སྒྲིག་ནང་བཏང་ན་ཆོག་གི། རླངས་འཁོར་ཡོད་ཁ། རླངས་འཁོར་ནང་བཏང་ན་ཆོག་གི། དེ་ནས་ང་ཚོའི་ཉལ་ཁང་ནང་འདི་ད། སྤོས་ཀྱི་དྲི་མ་བྲོ་རེད། དེ་འདྲ་བཟོ་བཏང་ན་སྤོས་ཀྱི་དྲི་མ་བྲོ་རྒྱུ་གི་དེ་འདྲ་རེད། ཨ་ལས་འདི་ཚོ་ཁྱེད་རང་ཚོ་ལག་བཟོ་རང་རེད་བ། རེད། དེ་འདི་འདྲ་ཟེར་ན་ང་ཚོའི་སྟོད་གོས་བོད་པའི་ཟེར་ག་བོད་པའི་གི་འདི་མགོ་བཏགས། དེ་རེད། འདི་འདྲ་ཟེར་ན་རེད། རྒྱ་ཡིག་ལས། རྒྱ་ཡིག་གི་ད་དཀར་མཛེས་རེད། དཀར་མཛེས་ཟེར་གི་གཏོང་གི་དེ་གི། འདི་ཚོ་དམིགས་བསལ་ཞུ་རེད་ཤག་རེད། ང་ཚོ་གི་ཞིང་གི་ཞིག་གི་ཐོག་ཨོ་རེད། དེ་འདི་འདྲ་ཡིན་ན་ང་ཚོའི་སྐེ་ལ་བཏགས་རྒྱུ། སྙིང་རྗེ་མོ་འདི་ར་བུ་མོ་འདི་ཚོ་སྐེ་བཏགས་ཡ་འགྲོ། དེ་སྐེ་ལ་བཏགས་རྒྱུ། འདི་དེ་དཔེ་སྙིང་རྗེ་མོ་རྒྱུ་ཆ་དེ་ཡོད་གཟུགས་ཀྱི་ཡོད་རྣམ་པར་བརྟེན་ནས་གི་བཏགས་རྒྱུ་གི་ནང་ལ་རེད། འདི་ཡག་པོ་འདུག་ད། ད་རྗེས་མ་ང་འགྲོ་དུས་འོ་སོ་ཁྱི་དགོས་ཡོད་ད། ཨ་ཡ། འདི་འདྲ་རེད། ད་འདི་བྱུང་ན་ཟེར་ན་ང་ཚོའི་སྤོས་ལས་ས་རེད་ལ། སྐམ་ས། སྤོས་བཟོ་ས། རེད། སྤོས་སྐམ་ཡ། སྤོས་སྐམ་ཡ། སྤོས་ཁོ་ན་ཁོ་ན་ལས་ས་རེད་ལ། དགེ་ཁོ་རང་གི་ལས་ས་རེད། འདི་ན་ཁོ་ན་སྤོས་སྐམ་ས། སྤོས་སྐམ་བྱོས། ཨོ་ཡ་ཨོ་ཡ། ཨོ་རེད། ཉི་མ་ནང་དུ་སྐམ་པ་མ་ཡིན་པ་ཁོ་རང་། དེ་འདྲ། ན་འདི་ཚོ། འདི་ཚོ་འདྲ་ན་ང་ཚོ་གནའ་སྔོན་མ་ལ་སྤོས་ཀྱི་རྒྱུ་ཆ་འཐོག་གི་རེད་ལ། སྤོས་ཀྱི་རྒྱུ་ཆ་འདི་ཚོ་འཐོག་ས། འདི་ནས་མར་སྤོས་ཐོན་ནི་རེད། འདི་ནང་ལ་རྒྱུ་ཆ་བླུགས་ན་དེ་སྤོས་འདི་ནང་ནས། ང་ཐེངས་མ་གཅིག་སྐོར་ག་སྐད་འཕྲིན་དགོས་ར་རེད། ཨ་ནི་གོ། དེ་འདི་ཚོ་སྤོས་གོ་ཞིག་ཨ་མ་མ་ལྗིད་ཁོག་རེད་འདུག་ད། ཨོ་ཧི། ཨོ། ལྗིད་ཁོག་རེད། ཁྱེད་ཚོ་དཀའ་ལས་ཤོར་རེད། ད་འདྲ་འདྲ་རེད། འདི་བྱས་ན་ད་སྲོལ་རྒྱུན་རིག་གནས་རེད་ལ། ང་ཚོ་འདི་འདྲ་ཟེར་ན་ཡང་མེ་བཙའ་འཐོག་ས། འདི་འདྲ་བཟོ་དང་། ཨ་ལ་དཔེ་བརྡུང་ཡ། དཔེ་བརྡུང་ས། ཨ་ལ། འདི་ལས་སླ་བོ་ཟེར་ད། འདི་འདྲ་བཟོ་དང་། ཨོ་འདི་ཏིས་ལས་སླ་བོ་འདུག་དེ་མི་ཤེས་གི་ལ། ད་འདི་འདྲ་ཟེར་ན་ཡང་ངོ་ཡིན་ན་བཟོ་ཞིག་གི་བཟོ་ས། ད་དེ་འདྲ་དེ་བྱས་ན་ཚང་མ་དེ་ཁོ་རང་གི་ཁོ་རང་དུ་དེ་ནས་གི་དེ་འདྲ་རེད། ཨོ་འདི་སྐྱིད་པོ་འགྲོ་འདུག་ད། ག་ལེ་བཟོ་ཡ་འགྲོ་འགྲོ། རེད། དེ་ནས་གཅིག་རེད། དེ་བཟོ་ཚང་མ་བཟོ་ས་རེད་རེད་ཡོ། འདི་ནང་ལ་ཤེའུ་བཟོ། ཤེའུ་དེ་གཅིག་འཐོག་ན་དེ་ནས། ཨ་ལེ་བི་ཚ་ཡ། སྤུས་དེ་ཡག་མོ་ཞིག་རེད་ལེ། ཅིག་དེ་འཇམ་པོ་འདྲ་དེ་འདྲ་ཞིག་དང་དེ་ཡོད་མི་ཐ་བ་དེ་འདྲ་ཞིག་ང་ཅིག་ཕྲེང་ང་འདྲ་ཏོག་ཏོག་དེ་ནས་ཡིན་ན་སྐེ་ཏོག་རྒྱུ་འདྲ་དེ་འདྲ་ལེགས་ལེ། དེ་ཅི་ན་ན་ཞིའུ་ཞིའུ་མེད་ན་ཡོད། ལེགས་དཀའ་པོ་ཡོད་རེད། ཨ་ལེ་འོ་རེད། དེ་འདྲ། འོ་ཡ། དེ་ནས་བྱུང་ན་ཚང་མ་དེ་ང་ཅི་རྒྱུ་ཆ་སྤུས་ཀྱི་ཐོན་རྫས་འདི་འདྲ་ཟེར་ན་ཡོད། ང་ཅི་རླངས་འཁོར་ནང་བཞག་ན་ཆོག་གི་རང་གི་ངན་ དེ་རང་ལ་ཕུལ་ཡོད་རེད། རེད། ཨོ། དེ་དེ་འདྲ་འདྲ་རེད། འདི་ན་ནི་ང་ཅི་དུས་རིམ་དང་བསྟུན་ནས་གི་འདི་ན་ཤེལ་གི་ཤེལ་དམ་གི་ནི། འདི་ནང་ལ་ང་ཅི་ཨ་ནི་སྟོང་སྐོར་གནས་རི་གི་ཕྱུ་པ། འདི་ནང་སྡོད་གི་དེ་ནི་མི་ན་ནི་གི་ མེ་འབར། མེ་འབར་དེ་འདི་གི་ལུང་པ་དེ་དེ། ཨོ་ཁེ། དེ་འདྲ་འདྲ་གི་ཟེར་གྱི་རེད། དེ་འདི་ན་ཟེར་ན་ང་ཅི་ཕྱུ་པ་བསྡུ་ས། ཕྱུ་པ་དེ་འདི་གི་འདི་ས་གི་ཅ་ཟ་རེད། ས་གི་ཕྱུ་པ་བསྡུ་ས། དེ་འདྲ། འདི་སྙིང་ཆུང་དུ། དེ་འདི་ཅི་ན་ཆུང་ཆུང་རེད་ལ། ཡུལ་སྐོར་བ་ཚོས་ན་ཁོ་ཅིག་གི་ཁུ་ན་ཁུ་བདེ་མོ། དེ་ང་ཅི་དེ་འདྲ་གི་ཡོད། དེ་འདྲ་ཆུང་ཆུང་རེད། རེད་ཤག་འདི་ལག་བརྡ་སྤྲད་འགྲོ་དང་ཁུ་བདེ་འགྲོ་དང་ཡ་མ་ཁྱེ་ཡ་བདེ་པོ་རེད། རེད། ད་འདི་ཅི་འདྲ་ན་ནི་པི་ཤུ། དེ་ནི་འདི་ནོ་དེ་དུས་གི་ང་ཅི་སྒོམ་འདྲ་རྒྱ་དེ་ནི་ཚེ་ཧྲིལ་པོ་ལ་དེ་འདྲ་ཅང་འདྲ་མཐོ་དེ་དུས་དེ་ལ་ཡོད། ནོ་དོང་མོ་འདྲ་དེ་འདྲ་ཟ་ཟ་གི་ཡོད། ཨོ་ཡ་ཡ། པི་ཤུ་ཡོད། དེ་འདྲ། དེ་འདྲ། དེ་ནས་གནའ་འདྲ་ཟེར་ན་ང་ཅི་ཡུལ་སྐོར་བ་ཐོན་ནི་རེད། ཡུལ་སྐོར་བ་ཡོང་དུས་ལ་ཨ་ནེ་ལ་རང་གི་ཉམས་མྱོང་བཤད། ཉམས་མྱོང་ཟེར་གི་རང་མྱོང་བཤད་གི་ནི་རང་རང་གི་ལས། རང་རང་གི་ལས་ས་རེད། མི་དེ་འདྲ་སོང་ན་དེ་ནས་ང་ཅི་གི་ཕ་ཡུལ་དུ་ཆི་དེར་རྗེས་མ་རེད་ཁྱོད་ལ་དགྲ་སེ་འདྲ་ཡིན་ན་དེ་འདྲ་ཟེར་ན་སྐད་ན་ཆོག་གི། ཨོ་རེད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 ། ཨ་ནེ་ན་ཟེར་ན། ད་འདི་སྤོས་ཟེར་རེད། སྤོས་ལས་ས། སྤོས་ལས་རྒྱུ་དེ་ད་འདི་འདྲ་འདྲ་རེད། ཨ་ལས། ད་གི་ཕ་གི་ཚང་མ་རྡོག་རྡོག་བཟོས་ཀྱི་ད་ནི་ཐ་མ་འདི་བཟོས་རེད། རེད་རེད་རེད་འདི་རེད། ཨ་ལས་ང་ཐེངས་མ་གཅིག་བཟོ་འདི་རེད། རེད་རེད་རེད། ཨོ་ཡ། མ་རྩ་འདྲ་འདི་ང་གཅིག་གི་སྤོས་ལས་དེ་ལ་ཁ་ཤུ་གི་རེད། འདི་ཁ་ང་གཅིག་སྐད་ཆ་བཤད་དེ་ལ་ཁ་ཆུ་དེ་མི་ནས་སྤོས་གི་ནང་དེ་ལ་མི་འཆོར་བའི་ཆེད་དུ་ལ་རང་གི་ཁ་ཤུ་ཅན་རེད། ད་དེ་རུ་ཁྱེད་ཀྱི་ང་གཅིག་རང་ཆི་ལ་ལོ་དེ་ལ། རེད་ད་ཨོ་རེད། ང་གཅིག་ཁ་ཤུ་མི་འདུག་ཨོ་ཡ་ཡ། ཤེས་མ་ཁྱེད་ཀྱི། རེད་ངས་སྐད་ཆ་མ་བཤད་ནི་ཅི་ཤོག་ཨོ་ཡ། སྤོས་དེ་ཁོ་ང་གཅིག་གི་གཙང་མ་འདྲ་དེ་འདྲ་བྱེད་གི་ཨ། ག་འདྲ་འགྲོ་སོང་རེད། ལག་ཤུབས་དེ། ད་ང་ཚོད་ལྟ་བྱས་ར་འགྲིག་རེད། ང་གཅིག་གི་གྲ་སྒྲིག་ན་ཤེས་མ་ཐུབ་ལ། ཁྱེད་རང་གི་ཅུང་ཅུང་ཉུང་ཉུང་ཟིག་གི་ཚོད་ལྟ་ཟིག་བྱེད་ལ། ཉུང་ཉུང་ཟིག་ག་འདྲ་བྱས་ར་ཅག་འདི། ཨ་ནི། དེ་དེ་ལོང་ནམ་ཅག་ཨོ་ཡ། ཨོ་ཁེ། ཨོ་ལེ། ཨོལ་ཏོ། འདི་འདྲ་ཡ། ཨོ་ཨོ། ཡ་ཡ་ཁུ། དེ་ཡང་འདི་ནང་ནས་གི། འདི་རྡོག་རྡོག་འདི། འདི་ནང་བཞིན། ཨོ་ཡ། ནང་བླུག་ཡ་རེད། ཨ་ལས། ཨ་ཅེ་རང་གི་དུས་ངེས་རེད་ད། ཤེས། ངས་འཛིན་མི་འདུག་མང་པོ་བླུག་དགོས་རེད། མང་པོ་དང་པོ་མང་ལ་ལ་སི་ནོ་ལ་ཡ་ཅེ། ཤེས་ཕ་ནི། ཨོ་ཡ། འདི་དུད་འགྲོ་འདི། ཐུན་མོང་གི་ནི། ཨོ་དེ། ངས་བྱ་གི་མི་འདུག་ཨོ་ཁེ། ཨོ་ཡ། ཨོ་གཅིག་བྱས་ཏེ། མོ་ན་ལ་སི་མོ་ན་ལ་ཇི་ནི་ཨ་ན་ལ་ནི་མ་མོ་ན་ལ་སི། ངས་ཆུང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 ་རྒྱག་རྒྱག་བྱས་རེད་ཤག་ད། ཨོ་ཡ། ད་ག་སུ་ཤེས་མི་འདུག་དེ་ཚོ་དཀའ་ལས་རེད་ཤག་དངོས་གནས་དཀའ་ལས་རེད་ཤག་ད་ནི་དུས་ཚོད་མང་པོ་ཟིག་བྱུང་འདི་ན་ལ་ཡོད་ཡོད་ཀྱ་ཡོད་ཀྱ་ཤེས་མ་རེད། ཛ་ཁ་ཐོ་མ་ཁ་ཐོ། རེད། ད་ང་རྗེས་མ་འདྲེ་རྗེས་བྱང་བ་དེ་སྐྱིད་པོ་ཞུ་འདུག་ཨོ་ཡ། ངས་ལག་པ་གི་ཤེས་ལ་དང་པོ་ནས་དེ་ན་ང་ཅན་ཐུན་མོང་ན་མོ་འདྲ་དང་། ང་རྗེས་མ་ལས་བྱེད་བྱ་མོ། འདི་བྱས་རེད། འདི་ག་ལས་ཕྱི་ག་ཨོ་ཡ། ལག་པ་བཀྲུས་ཤིག་འདི་རོ། ཨོ་ཡ་འདི་སྐྱིད་པོ་ཞུ་རེད་ཤག་འདི་ཚོ་ཚང་མ་བཟོས་ཚར་ཡོད་ར། འདི་ང་ཅི་ཡུལ་སྐོར་བ་རེད་ལ། ཡུལ་སྐོར་བ་བའི་དེ་ལ་ཁོ་ཅིག་གི་ལི་ཟ་ག་དེ་ན་རེད། ཨོ་རེད་ར། ཁྱེད་ཚོ་སྤོས་བཟོས་དེ་དཔེ་སྐྱིད་པོ་བྱུང་ས་དྲི་མ་དཔེ་ཡག་པོ་སླེབས་འདུག་ག་མཇུག་མ་ལས་ནི་མགོ་ནི་བྱ་ངན་ཡིན་དེ་དེ། ཨོ་ཡ། ཡ་ནི་མཇལ་བྱོས་ཡོ། ཐུགས་རྗེ་གནང་། ཨོ་ཡ། ཨོ་ཁེ། བའི་བའི། ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ། བའི། ཨོ་ཡ། ཡ་ཇ་འཐུང་ཨ། དེ་རིང་ཉི་མ་ཚ་པོ་འདུག་ཨ། དེ་རིང་གནམ་གཤིས་དཔེ་ཚ་པོ་ཚ་པོ་རེད་ཤག་ཞུ། བ་སྤུ་ལ་འདི་འདྲ་གནམ་གཤིས་ཚ་པོ་ཡིན་རེད། བ་སྤུ་ལ་ལྟ་གི་ལྟ་གི་ཡོད་རེད། ད་སྡེ་ཚན་གསུམ་ནང་ནས་སྡེ་ཚན་གཅིག་ལ་དཔེ་ཚ་པོ་ཚ་པོ་ཡོད་རེད། འདི་ལས་ཚ་པོ་ཚ་ཡོད་རེད། གཅིག་ལ་ཞེ་དྲག་ཡོད་མ་རེད། ད་གཅིག་ལ་ཡིན་ན་སིན་སང་ངེ་ཡོད་རེད། ད་ཧི་མ་ལ་ཡན་རི་རྒྱུད་འགྲོ་ར། རེད་རེད་རེད། ཁྱེད་ཚོ་ཕ་ཡུལ་ལ། ང་ཕ་ཡུལ་ཧི་མ་ལ་ཡན་ཕྱོགས་ལ་རེད། ཨ་ནི་ང་ཚོ་འདི་འདྲའི་གནམ་གཤིས་ཞེ་དྲག་ཚ་པོ་ཚ་པོ་འགྲོ་ཡོད་མ་རེད། ད་སིལ་པོ་འགྲོ་ཡོད་རེད། རེད་རེད་རེད། ཁྱེད་ཚོ་ཕ་ཡུལ་ལ་ཇ་འདི་འདྲ་འཐུང་བ་རེད། ཇ་འཐུང་གི་ད་ང་ཚོ་ཅི་ཇ་དེ་འདྲ་ཇ་མིང་ལ་ནག་དང་ཟ། ཇ་དང་ཟ། ནག་དང་། ཇ་ནག་པོ་འདུག་བ་ཁོ། འདི་ཚོ་ནག་དང་ལས། ཇ་དང་ང་ཚོ་ཟེར་རེད་ཨང་། ཁྱེད་རང་གིས་ཇ་དང་འཐུང་རྒྱུ་ལ་དགའ་པོ་ཡོད་པས། ང་ཇ་དང་དགའ་པོ་མེད། ང་རང་ཡིན་ན་སུའི་ཇ་མི་འདུག་པས། ཇ་སུའི་སྐྱོ་ཇ་འོ་མ་ཚ་མར་བླུགས་རྒྱུ་ཇ་སུའི་མ་དེ་ལ་དགའ་པོ་ཞུ་ཡོད། ཨ་རེད། བལ་པོ་ལ་ཇ་སུའི་མ་འཐུང་མཁན་མང་པོ་ཡོད་རེད། ཡོད་རེད། ང་ཚོ་ཧི་མ་ལ་ཡན་རི་རྒྱུད་ཕལ་ཆེ་བ་ཇ་སུའི་མ་དང་འདི་འདྲ་རྐྱང་རྐྱང་འཐུང་མཁན་འདྲ་བོ་རེད། ཁ་ཅིག་ན་ང་ཚོ་ཧི་མ་ལ་ཡན་ཕྱོགས་ལ་ལ་ན་བོད་ཀྱི་ས་མཚམས་དང་འདྲ་བའི་ར། རེད་རེད་རེད། ཨ་ནི་འདི་ནང་ལ་ང་ཚོ་བོད་བྱེད་སྟངས་དང་ཟ་སྟངས་གོན་སྟངས་ཚང་མ་ང་ཚོའི་བོད་དང་འདྲ་བ་ཡོད། ཨོ་རེད་རེད་རེད། ད་གོང་ནས་ང་ཚོ་གཅིག་ནས་ཐང་ག་རི་མོ་སྒྱུ་རྩལ་ལ་རྒྱུས་ལོན་བྱས་ཚར་རེད་ཨ། དེ་ནས་དེ་མ་ཚད་ད་སྟོང་སྐོར་བོད་པའི་ལ་རྒྱུས་ལོན་བྱས་ཚར་རེད་ཨ། ད་རུང་ལག་ཤེས་མང་པོ་ཡོད་རེད། ཁྱེད་རང་གིས་ཕྱོགས་གང་དེ་ལ་རྒྱུས་ལོན་བྱས་སོང་འདུག་ད་ང་ཞེ་དྲག་ཧ་གོ་མ་སོང་ཞུ། ད་ང་ད་ཅི་ཞུ་རང་གིས་ང་ལ་ཅིག་གསུང་བ་ཡིན་ན་ལབ་པ་ཡིན་ན། ཨ་ནི་ཁྱེད་རང་བོད་སྐད་ཡག་མོ་ལབ་འདུག་ཨ། བོད་ཡིག་འབྲི་ཤེས་ཀྱི་ཡོད་རེད་པས། བོད་ཡིག་ང་ལེས་ལེས་ཏིས་ཏིས་ཤེས་ཀྱི་ཡོད། ཡ་ཡ་ཡ། ད་ལྟ་ང་གཉིས་ཡོད་ས་དེ་ག་བ་ཡིན་ཧ་གོ་འདུག་པས། ད་ལྟ། ཧ་གོ་མ་སོང་། དེ་ལ་ཅི་ཟེར་དང་། དཀར་མཛེས་གསེར་བྲིས་ཁང་ཟེར་འདུག་ཨ། དེ་ནི་ང་གཉིས་འདི་ནང་གི་ཡིག་གཟུགས་དེ་ཚོ་ལ་རྒྱུས་ལོན་ཅིག་བྱེད་འགྲོ་ན། ཨ་ལས་ཡིག་གཟུགས་རེད་འདི་རང་ལ། རེད། ཨོ་ཡ་ཡ། ང་ཡང་བོད་ཡིག་གཟུགས་སྦྱང་ཡ་དེ་དགའ་པོ་ཞུ་ཡོད། རེད་པས། རེད་རེད། ཡ་དེ་ནི་ང་གཉིས་ཇ་ཅིག་འཐུང་ཅིག་འགྲོ་ན། ཨོ་ཡ་ཨོ་ཡ། ངས་ཁྱོད་ངོ་སྤྲོད་ཅིག་བྱེད་ཡོང་། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ། དཀར་མཛེས་གསེར་བྲིས་ཁང་ཟེར། དཀར་མཛེས་གསེར་བྲིས་ཁང་། དེ་ནང་ལ་ཡིག་གཟུགས་ཡག་པོ་ཡོད་རེད་ད། ད་རྒན་ཁོ་འདྲ་ཡིན་ན་ད་ང་ཚོ་དཀར་མཛེས་གསེར་བྲིས་ཁང་གི་བྲིས་པ་རེད། བསོད་ནམས་སྟོབས་ལྡན་ཟེར་རེད། བསོད་ནམས་སྟོབས་ལྡན་ཟེར། བསོད་ནམས་སྟོབས་ལྡན་ཟེར། དེ་ནས་འདི་ཡིན་ན་ང་ཚོ་བལ་པོ་གི་བུ་མོ་མ་ཡ་ཟེར། ད་ཁོ་རང་བོད་སྐད་ཡག་མོ་ཤེས་ལེ་མ་ཚད། དེ་ནས་ད་ལྟ་ཟེར་དུས་ལ་བོད་ཡིག་ཡང་འབྲི་ཤེས་ཟེར། བོད་ཀྱི་ཡིག་གཟུགས་ལ་ཡང་དགའ་པོ་ཡོད་ཟེར། དེ་ནས་ཁྱེད་ཀྱིས་བོད་ཀྱི་ཡིག་གཟུགས་སྐོར་ལ་མོ་རང་ལ་ངོ་སྤྲོད་ཡག་མོ་ཅིག་བྱེད་རོགས་ཨ། ཨོ་ཡ། ཨོ་ཡ། ཡ། ད་འདི་ཚོ་ལ་ཡིན་ན་ད་ཡིག་གཟུགས་མང་པོ་ཞིག་བྲིས་རེད། ད་འདི་འུ་ཚོ་བ་ཇི་ཡིག་གཟུགས་བྲིས་དེ་ཅི་དེ་དབུ་ཅན། དབུ་ཅན་དེ་རེད། ད་འདི་ཚོ་ཡིན་ན་ཡང་ད་ཡུལ་སྐོར་བ་དེ་ཚོ་ཧ་ཅང་དགའ་བ། ངས་ཁོ་ཚོ་ད་ཁི་ན་ལྟོ་དེ་འོང་ཅ་ག་ཆུ་ཤི་རེད། དེ་ནས་ཁོ་ཚོ་ཁི་ཚ་དེ་ད་ཅོ་ཙེ་ན་དུ་ནང་དུ་བཞག་ན་ཅ་ག་ཆུ་ཤི་རེད། དེ་ནས་ཡག་པོ་རེད། དེ་ནས་འདི་ཡིན་ན་ནི་ད་ཡིག་གཟུགས་དཔེ་ཡིག་གཟུགས་ཧ་ཅང་མང་པོ་ཡོད། དེ་ནས་འདི་དེ་ནང་ལ་འབྲི་ཚ། འདི་ཡིན་ན་ས་བྲིས། ས་བྲིས། ས་བྲིས། ཨ་ལེ་ཨ་ནི་འོ་རེད། ཁྱེད་རང་གསུངས་ཡིན་པ་བོད་ཡིག་གཟུགས་མང་པོ་ཡོད་ལ་རེད་བ། ཨ་ནི་ཡིག་གཟུགས་ག་ཚོད་ཡོད་ན་ད་ག་འདྲ་ག་འདྲ་འདྲ་ཡོད་ན། ད་ཡིག་གཟུགས་འདི་དེ་ཚོ་ནི་ད་ཡིག་གཟུགས་གཅིག་རེད། དེ་ནས་འདི་དབུ་ཅན། དེ་ནས་དབུ་མེད། དེ་ནས་འདི་འབྲི་ཚ། ས་བྲིས། དེ་ནས་ད་དེ་ཚོ་ཡིག་གཟུགས་མང་པོ་ཡོད། འདི་ན་ནི་ད་མཛེས་བཟོ། ཁོ་རེ་ད་ས་ཆ་བཤད་དོ་བྲི་བཟོ། ཨོ་ཡ། མཛེས་བཟོ་དེ་ནས་བྲི་བཟོ། འདི་ཚོ་ཚང་མ་ཡུལ་སྐོར་བ་དེ་ཚོ་ཧ་ཅང་དགའ་བ་རེད། ཨ་ནི་འདི་ཡིག་གཟུགས་འདི་ག་ཡིན་ན་ཇུ། འདི་ཡིག་གཟུགས་འདི་ས་བྲིས། འདི་གཉིས་ཀ་གཅིག་རེད། འདི་གཉིས་གཅིག་རེད། འདི་གཉིས་ཀ་ས་བྲིས་རེད། ད་འདི་ཡིན་ན་ནི་གསེར་བྲིས། གསེར་བྲིས། གསེར་བྲིས་ཀྱི་ད་བྲིས་ལ་ཡིག་གཟུགས་དེ་རེད། ཁོ་ཡིག་གཟུགས་ད་དབུ་ཅན་བྲིས་རེད། དབུ་ཅན། དབུ་ཅན་བྲིས་རེད། ད་འདི་ཡིན་ན་ནི་ང་ཚོ་བོད་ཤོག་རེད། ཡིག་གཟུགས་བྲིས་ས། དེ་ནས་ཁོ་ད་ཡིག་གཟུགས་ན་དེ་ན་བྲིས་ན་ཁོ་ལོ་མང་པོ་འདུག་དོ། དེ་ནས་འབུ་དོ་དེ་ཚོ་ཁོ་མི་ཆ། ཤོག་གུ་དེ་ཁྱད་ཆོས་དེ། ཤོག་གུ་རེད་ད་ཡུན་རིང་མོ་འདུག་ཆོག་དེ་འདྲ་རེད། ཨ་ལ་ང་ཚོས་བལ་པོ་ཡང་བལ་ཡུལ་ལ་ནེ་པཱལ་འདུག་ཨ། ང་ཚོ་ཡང་ཤོག་གུ་དེ་འདྲ་ཡོད། ཤོག་གུ་དེ་ཡུན་རིང་པོ་བེད་སྤྱོད་བཏང་ཆོག་ཡོད་ཅེས་འབུ་ཟ་ཡི་མ་རེད་འགྲོ་ར། རེད་རེད། རེད། ང་ཚོ་ཤོག་གུ་དེ་མིང་ལ་ལོག་ལྟ་པེ་པར་ཟ། ང་ཚོ་ཡང་གཅིག་པ་གཅིག་པ་ཡོད། བོད་ཡིག་གཟུགས་དེའང་བྲིས་གོ་རེད། ཡོད། ད་འདི་ན་ད་ཁོ་རའི་གི་མདོག་ངོ་མ་དེ་ད་འདིར། མདོག་ངོ་མ་དེ། མདོག་ངོ་མ་དེ་ད་རེད། ཁོ་དང་པོ་ད་ལས་རིམ་ནང་འདི་འདིར། ད་འདི་ཚོ་ཡིན་ན་ད་ཆ་ས་པོ་རེད། ཚོས་བཏང་ཡོད། ཚོས་བཏང་ཡོད། ད་ནི་ཁོ་རའི་ད་མདོག་འདྲ་མི་འདྲ་རེད། ཨ་ལ་ནི་དམར་པོ་སེར་པོ་ཚང་མ་མཇུག་ལ་ཚོས་བཏང་ཡོད་ར། ཚོས་སྔོན་ལ་ཚོས་འདི་རེད། རེད་རེད། ཁོ་རའི་མ་རྩ་མདོག་ངོ་མ་དེ་དཀར་པོ་རེད། ཨོ་རེད། ད་ནི་ཨ་ལ་ཚོས་བཏང་ནི་འདི་ཚོས་བཏང་ཡོད་རེད། རེད། འདི་ཚོ་ཚོས་བཏང་ཡོད། ཨོ་ཡ། ཨ་ཡ། ད་འདི་ཡིན་ན་ནི་མཛེས་བཟོ། འདི་འོ་མ་ནི་ཚང་མ་ད་དོན་གི་ད་ལས་རེད། མ་ཎི་རེད། ཨོ་འདི་ག་རེ་བྲིས་ཀྱི་ཡོད་ན་ཅུ། ཨོཾ་མ་ཎི་པདྨེ། ཨ་ལས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྲིས། འདི་སྙིང་རྗེ་མོ་ཞིག་བྲིས་འདུག། འདི་ཡིན་ན་ད་མཛེས་བཟོ་ཁོ་གསར་པ་བྱས་ནས་བྲིས། ཨོ་ཡ། འདི་ཚོ་ཡིན་ན་ད་ང་ཚོ་རྡོ་མགོ་ལ་ཡོད་ཟིག་བྲིས་རེད། འདི་ཚོ་དང་པོ་ད་རྡོ་མཚོན་དང་། དེ་མཚོན་དུ་ད་དེ་ཡོད་ཟིག་བྲིས་རེད། ཨ་ལ་འདི་ཨ་རེད་བ། རེད། ཨ་དབུ་ཅན་ཨ་རེད་བ། རེད། དབུ་ཅན་རེད། ཨོ་རྡོ་སྒང་ལ་བྲིས་རེད་བ། རེད། རྡོ་མགོ་བྲིས་རེད། ད་དེ་འདི་ཚོ་ཡིན་ན་ནི་ད་རྡོ་མགོ་ལ་བརྐོས་ཡོད་རེད་ཁོ། ད་རྡོ་མགོ་བརྐོ་རྒྱུ་དུ་ད་ད་སུ་ཡོད་ཟིག་ཅིག་རྩི་ཆུ་རེད། རེད་རེད། འདི་བརྐོས་རྒྱག་རྒྱུ་རེད། རེད། བརྐོས་ཡོད་རེད། ཨོ། རྡོ་མགོ་བརྐོས་ཡོད་རེད། ཨོ་སྙིང་རྗེ་མོ་འདུག། འདི་ཚོ་ཚང་མ་འདི་རྡོ་མགོ་བརྐོ་རྒྱུ་རེད། རེད་ཤག། འདི་ཚོ་སྙིང་རྗེ། སྙིང་རྗེ་འདི་རྡོ་མགོ་བརྐོས། རྡོ་མགོ་བརྐོས་ཚར་དུས་དེ་ནི་ཁོ་མཚོན་དང་། ཨོ་རྡོ་བརྐོས་ཨ་ནི་ཚོན་དང་། དེ་མཚོན་དང་དེ་འདྲ་ཟེར། ད་འདི་ཡིན་ན་ཡིག་གཟུགས་ཉུང་ཉུང་བྱེད་ས། ཨ་ལས་ཨ། ཡུལ་སྐོར་བ་དེ་ཚོ་ད་ང་ཡིག་གཟུགས་བྲིས་ན་འགྲིག་གི་རེད། འགྲིག་འགྲིག་འགྲིག་རེད། དེ་ཡིག་གཟུགས་བྲིས་ད། ཁྱེད་འདི་འདིར། ཨོ་ཡ་ལགས་སོ་ཐུགས་རྗེ་གནང་། ཨོ་ཡ། ད་ངས་ཁྱེད་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཞེས་བྲིས་པ། ཨ་ནི་འདི་གང་བྱས་རེད། ཨོ་ཡ། ད་ང་ཚོ་ཡིག་གཟུགས་བྲིས་རན་འདི། མཐེ་བོང་དང་། མཛུབ་མོ་གཉིས་ཀྱི་འདི་ནས་དེ་ནས་ཁོ་བཀོག་གི་རེད། ཨོ་ཨོ། དེ་ནས་ཡག་པོ་རེད། ཡིག་གཟུགས་འདི་སྨྱུ་གུ་འདི་བྲིས་ཀྱི་རེད་ཅུ། སྨྱུ་གུ་ད་འདི་ཚོའི་འདི་སྔ་མ་ནས་ད་འདི་བྲིས་ཤེས་རེད། འདི་ཡིན་ན་ནི་ད་སྨྱུ་གུ། སྨྱུ་གུ། ཁོ་སྣོད་ནང་བཙུགས་ནས། དེ་ནས་ཁོ་བྲིས་བཞུགས་རེད། དེ་འདི་ད་སྔ་མ་ཡིག་གཟུགས་བྲིས་ཟེར་དེ་རེད། དེ་ད་སོ་ནས་ད་དུང་ན་ཡིན་ན་འདི་ཚོ་འདི་བྲིས་ཆོག་རེད། སྣག་ཚ་འདི་རེད་བ། རེད། སྣག་ཚ་རེད། སྣག་ཚ་རྒྱག་རེད། ད་འདི་ཡིན་ན་འབྲི། ཚིག་ག་ནས་ཚིག་དེ་ནས་འཛམ་གླིང་ཁྲ་ཡིས་རེད། དེ་ནས་འབྲི། ཡ་ཀོ་ནས་འོང་རེད་མི་ག་ལེ་ཏོ་ཁ་རེད། ཨ་ནི་ད་ལྟ་ཁྱེད་རང་ཚོ་འདི་ཚོང་ཁང་ན་ཡོད་རྒྱུ་དེ་ཡིག་གཟུགས་ཚང་མ་སྨྱུ་གུ་འདིས་བྲིས་རེད། སྨྱུ་གུ་འདི་དང་སྣག་ཚ་འདི། སྨྱུ་གུ་འདིས་བྲིས་རེད། སྨྱུ་གུ་འདིས་བྲིས་རེད། དེ་ནས་ད་རུང་སྤུ་ཟེར་སྨྱུ་གུ་ཅིག་རེད། དེ་ཚོ་ཚང་མས་བྲིས་ཆོག་རེད། ད་འདི་ཡིན་ན་ནི་ད་ཁོ་ཆུ་འདི་ནས་འདི་བྲིས་ཆོག་རེད། ཡིག་གཟུགས་གསར་པ་བྱུང་སོང་ན་ད་འདི་དང་པོ་བྲིས་གི་རེད། ད་ནང་གསར་པ་སྦྱང་དུས་སྐབས་སུ་འདི་བེད་སྤྱོད་བཏང་དགོས་རེད། དེ་བེད་སྤྱོད་གཏོང་གི་རེད། ད་འདྲི། འདི་ཡིག་གཟུགས་ད་ནང་ང་ཚོས་བྲིས་ཀྱི་དབུ་ཅན་རེད་བ། དབུ་ཅན་རེད། ཡིག་གཟུགས་དབུ་ཅན་རེད། དབུ་ཅན། ད་དང་པོ་ཁྱེད་ཡིག་གཟུགས་བྱུང་སོང་ན་དང་པོ་དབུ་ཅན་དེ་ཤེས་དགོས་རེད། དེ་ནས་དབུ་ཅན་ཤེས་ཚར་དུས་དེ་ནས་ད་ཡིག་གཟུགས་སྨོན་ལམ་བྲིས་སོང་ན་དེ་ནས་བྲིས་ཆོག་རེད། དེ་ནས་འབྲི་ཟིན་མིན་ཁྲ་ཡིག་བཟོ་གི་རེད། རྩེ་གི་མ་གཏོགས་གི་རེད། དེ་ནས་འབྲི། ཁོ་ཧྲིལ་པོ་ཡིན་ས་ཧྲིལ་པོ་ཁྲ་ཡིག་བཟོ་དེ་ནས་ཁྲ་ཡིག་བཟོ་གི་རེད། བོད་ཡིག་གཟུགས་བྲིས་ཡ་དཀའ་ལས་འོ་ཟེར་འདུག་ཨ་ར། དེ་ནས་འདི་ཡིན་ན་རེད། འདི་ཁོ་འབྲི་ཟིན་ཚིག་གཅིག་གཏོགས་གི་རེད། དེ་ནས་འབྲི་ཟིན་མི་བཟོ་གི་རེད། ད་ང་ཚོ་ཤ་བྲིས་དེ་འབྲི་ཟིན། དང་པོ་འདི་མི་འབྲི་གི་རེད། ད་ཁྱེད་འདི་ཅིག་བྲིས་ཤོག་ཨ་ཡ། དེ་ལས། ད་འདི་ག་ལེ་གོ་བོ་ཡོད་ཟེར་ད་ཅི། ཁྱེད་འབྲི་ཟིན་གྱི། འབྲི་ཟིན། སྣག་ཚ། ཁྱེད། མཐེ་བོང་དང་མཛུབ་མོ་གཉིས་འཇོག་གི་རེད། དེ་ནས་བརྐོ་དེ་ལས་སླ་མོ་རེད། ཨོ་རེད། ཨོ་ཡ། ད་ང་ནི་ག་ལེ་ཧ་ཁུར་དང་ཤོས། དང་པོ་འདི། ན་རོ། རེད། འགྲེང་བུ། རེད་དེ། དང་པོ་འདི་སྒྲེབ་སྒྲེབ་རེད། དང་པོ་ཁྲ་ཡིག་བཟོ་གི་རེད། ཁྲ་ཡིག། དེ་རེད། དེ་ག་ལེ་ཚེ་བོ་བོ་ཞིག་འབྲི་ཟིན་ཚིག་བཀོ་གི་རེད། ད་ཚིག་བཀོ་ཡ་བཀོ་གི་ཟེར་འོ་མིན་ཁྲ་ཡིག་གཏོང་གི་རེད། འབྲི་ཟིན་ཚིག་བཀོ་གི་རེད། ཚུ་གུ་རེད། འདི་རུ་བ་འདི་ནི་ཡ་རེད། ལ་ཏྲི་དེ་འདི་ནི་འབྲི་ཟིན་མི་བཀོ་གི་རེད། འབྲི་ཟིན་དེ་ཚིག་བཀོ་གི་རེད། འདི་ནི། མཐེ་མོ་འདི་དང་ཡང་། འབྲི། འདི། འབྲི་ནི། འབྲི་བཟོ་གི་རེད། ཨ་ལ་ལེ། དེ་ནི་བཀོ་ཚེ་དེ་འབྲི་བཟོ་ཚིག་བཀོ། ཨོ་ཡ། འོ་མིན་དེ། ཨོ་ཡ། དེ་ཁོ་ཀྲུང་འབྲི་བཟོ་ཕི་ཚིག་བཀོ་གི་རེད། ན་ཚ། རེད་ཤག་འདི་སྨྱུ་གུ་འདི་དཀའ་ལས་རེད་ཤག་ད་དེ་དེ་འདྲ་རེད། ཨ་ཡ་ཡ་ད་ནི་དཀའ་ལས་རེད་འདུག་ཨོ་ད་དེ་འགྲིག་སོང་། ཨ་དེ་ལ། དང་པོ་ཁོ་ཧྲིལ་པོ་བྱས་ནས་དེ་ནི་ག་ལེ་ནས་འཁྲུལ་སོང་། དེ་ནི་ཧྲིལ་པོ་བྱས་ནས་དེ་ནི་ག་ལེ་ནས་འཁྲུལ་སོང་། ད་འདི་ཡིན་ན་དང་པོ་ཧྲིལ་པོ་བཟོས་དེ་ནི་ག་ལེ་ག་ལེ་ནས་འཁྲུལ་སོང་། འདི་ཕར་བཀོད་ཡ་རེད། དེ་དེ་འདྲ་ཚིག་བཀོད། ག་ལེ་ནས་འདྲ་ཞིག་ཨ་ཡ། ད་དེ་ནི་དང་པོ་ཧྲིལ་པོ་ཞིག་དང་ག་ལེ་ནས་འདྲ་ཞིག་ད་ཁོ་ཁ་རེད། འདི་ཆོག་གོ་ཡ་ར། ད་ག་ལེ་ནས་འདྲ་ཞིག་ཨ་ཡ། དཀའ་ལས་རེད་ཤག་དངོས་གནས་རེད་ཤག་ད་ག་ལེ་ནས་འདྲ་ཞིག་གི་རེད། འགྲིག་སྟེ། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། དཀའ་ལས་ཁག་པོ་རེད་ཤག་སྨྱུ་གུ་འདི་དཀའ་ལས་ཁག་པོ་རེད་ཤག་སྨྱུ་གུ་འདི་དཀའ་ལས། ད་ང་གཉིས་བཀྲ་ཤིས་བདེ་ལེགས། ཨོ་ཡ། བསྟན་འདུག་ཚང་མ་ལ། ཨོ་ཡ། ད་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། གྲོགས་པོ་རྣམ་པ། དེ་ན་གོང་ནས་རྣམ་པ་ཚོས་མཐོང་བ་ནང་བཞིན་དཀར་མཛེས་རྫོང་གེ་སར་མཁར་གྲོང་ནང་ལ་བོད་དང་བལ་པོ་ཡི་ལག་ཤེས་ཐོན་རྫས་ཀྱི་འགྲེམས་ཚོང་ཁང་སྒོ་མོ་ཕྱེ་འདུག་ལ། ཚང་མས་ཤེས་གསལ་ལྟར་ད་བོད་རིགས་མང་ཚོགས་ཀྱིས་བལ་པོ་ཡི་ལག་ཤེས་ཐོན་རྫས་སྒོ་མོ་ལ་དགའ་མོས་བྱེད་བཞིན་ཡོད་ལས་མ་ཚད། བལ་པོ་ཡི་གྲོགས་པོ་ཚོས་ཀྱང་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་ལག་ཤེས་ཐོན་རྫས་སོགས་ལ་ཡང་དགའ་མོས་ཆེན་པོ་བྱེད་བཞིན་འདུག་དེ་ན་དཀར་མཛེས་རྫོང་གིས་བལ་པོ་ཡི་ཡུལ་སྲོལ་འཁྲབ་ལོང་བྱེད་པའི་བྱེད་སྒོ་འདི་ལྟ་བུ་འདྲ་ཡིན་ན། ཀྲུང་གོ་དང་བལ་པོ་བར་གྱི་མཛའ་མཐུན་གྱི་འབྲེལ་ཟམ་ལྟ་བུ་ཞིག་ཆགས་འདུག་དེ་ན་དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་དེ་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ཚང་མ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཇུག་མཐར་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།